དུས་ཚོད་12་ར་སྐར་མ་35་རེད་ཟེར་གི། ད་བར་ན་ཆུ་མ་ཟིག་ཧྲོ་ཧྲོས་ན་ཆོག་གི་ཡ། སློབ་ཁྲིད་གཉིས་ཀྱི་ཚད་གཏོང་ཆོག་གི་ཡ། བློའི་སྦྱོར་བ་ཇི་ལྟ་བ་བཞིན་དུ་ཁྱོད་ཀྱིས་དེ་ཀར་བརྟག་བྱོས་ཤིག་ཅེས་སོ། ད་ཅེས་སོ་ཟེར་ནོ་འདི་རེད་ད། ཇེ་དམའ་རུ་འདུག་པའི་དེ་མོ་ཟིག་དགོས་ནི་རེད། ཇེ་དམའ་རུ་འདུག་པའི་དེ་མོ་ཟིག་དགོས་ནི་རེད། དུག་སེལ་གི་ཟེར་ནོ་དེ་ཁ་མ་དེ་རེད། དེ་ཕྱིར་རེ་ཞིག་ཚོན་གྱི་བཀོད་པ་དག་བྱས་ནས་ཇི་ལྟར་མངོན་པར་འདོད་པ་བཞིན་ཡོངས་སུ་རྫོགས་པར་བྱའོ་ཟེར་བ། དེ་ཕྱིར་རེ་ཞིག་ཚོན་གྱི་བཀོད་པ་དག་བྱས་ནས་ཟེར་གོ་ནོ། ད་འདི་ཆེ་རྒྱབ་ལྗོངས་ར་དེ་མོ་ལས་དཔེ་བཞག་ན། དེ་འཕྲོ་ད་གཙོ་བོ་ཆེ་གན་གི་སྟེང་ང་ཆ་བྱད་པ་ཟེར་ནི་རེད། འཁྲབ་སྟོན་པ་གི་མྱིང་ཆ་བྱད་པ་རེད་མོ་རེད་ལ། ཆ་བྱད་པ་གི་ད་གདོང་ལ་དེ་མོ་ཚོན་གི་ཁུ་གི་འབྲི་རྒྱུ་ཡོད་ཀ། ཚོན་གི་འབྲི་རྒྱུ་ཡོད་གི། ད་化妆ཟེར་ནོ་དེ་ཁ་མ་དེར་རྒྱ་སྐད་གི་化妆ཡིན་ལ་དེ་ཟེར་ནི་རེད། ཚོན་གྱི་བཀོད་པ་དག་བྱས་ནས་ཇི་ལྟར་མངོན་པར་འདོད་པ་བཞིན་ཟེར་གོ་ནོ། དེ་ཀྱང་གི་ད་ཁོང་ཆེ་化妆ཡིན་ལ་དང་ད། ཇི་ལྟར་མངོན་པར་འདོད་པ་ཟེར་གོ་ནོ་རེ་བ་བཞིན་དུ་ཟེར་ནི་རེད། ཁྱེད་ཅག་གི་རེ་བ་བཞིན་དུ་ཟེར་ནི། མངོན་པར་འདོད་པ་བཞིན་ཟེར་གོ་ནོ་རེ་བ་བཞིན་དུ་ཟེར། རེ་བ་བཞིན་དུ་ཡོངས་སུ་རྫོགས་པར་བྱའོ་ཟེར་གོ་ནོ་འདི་ཆི་ཟིག་ནང་དོན་ཆི་ཟིག་རེད་ད། ཁྱེད་ཆོ་རེ་བ་ཟིག་ཡོད་ནོ་དེ་བཞིན་དུ་ད་བསམ་པ་ཡོངས་སུ་རྫོགས་པར་བྱ་བ་གི་དོན་རེད། བསམ་པ་ཡོངས་སུ་རྫོགས་པར་བྱ་ཟེར་ན་རེ་བ་ཆི་ཟིག་ཡོད་ནི་དེ་བསྐང་ནོ་དེ་ཡང་ད་བསམ་པ་ཡོངས་སུ་རྫོགས་པར་བྱ་བ་རེད། རེ་བ་ཡོངས་སུ་སྐོང་བར་བྱའོ་ཟེར་ནོ་དེ་ཁ་མ་དེ་རེད། འདིའི་སྐྱེ་བོ་འདི་དག་གི་ཡིད་ནི། ཀུན་ཏུ་ཚིམ་པར་གྱུར་ཏོ་ཞེས་བྱ་བར་བདག་གིས་ངེས་ཏེ། གང་གི་ཕྱིར། ད་འདི་ར་ཡོད་ནོ་གི་ཟེར་ན། འདིའི་སྐྱེ་བོ་ཟེར་གོ་ནོ་འདི་ར་ཡོད་ནོ་གི། འདིར་འདུས་པའི་ད་སྐྱེ་བོ་ཐམས་ཅད་ཀྱི་ཡིད། ད་ཤིན་ཏུ་ཚིམ་པར་འགྱུར་རྒྱུ་ཡིན་ནོ་དེ་ད་ཁོས་ཐག་གཅོད་ཡེད་ཐུབ་བ་ཟེར་ནོ་ད། ཁོས་ཡིན་གྱི་ན་ད་གི་ཐག་གཅོད་ཡེད་ཐུབ་བ་ཟེར་ནོ། ཡིད་ཚིམ་མི་ཚིམ་ན་ད་འདང་རྒྱག་ཟིག་མེད་ཟེར་ནོ། དེ་ཁ་མ་དེ་ད། འདི་དག་གི་ཡིད་ནི་ཀུན་ཏུ་ཚིམ་པར་གྱུར་ཏོ་ཞེས་བྱ་བར་བདག་གིས་ངེས་ཏེ་ཟེར་ནི། བདག་གིས་ད་གཏན་འཁེལ་ཡེད་ཐུབ་བ་ཟེར་ནོ་དེ་ཁ་མ་དེ་རེད་མོ། ཐག་གཅོད་ཡེད་ཐུབ་བ་ཟེར་ནོ་དེ་ཁ་མ། གང་གི་ཕྱིར་ཟེར་ན་རྒྱུ་མཚན་ཆི་ཟིག་ག་ཟེར་ན་ད། ད་སྙན་ངག་རེད། དཔལ་ལྡན་དགའ་བ་སྙན་ངག་མཁན་པོ། མཁས་ལ་འདས་པ་འདི་དག་ཡོན་ཏན་འཛིན་ཟེར། ད་འདི་མན་ཆད་ནི་ད་འདི་སྙན་ངག་ཐོན་བཏང་ནི་རེད་ཨ། དཔལ་ལྡན་དགའ་བ་སྙན་ངག་མཁན་པོ། མཁས་ལ་འདས་པ་འདི་དག་ཡོན་ཏན་འཛིན། འཇིག་རྟེན་དུ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་ཡིད་འཕྲོག་ཟློས་གར་བདག་ཅག་མཁས། འདིར་ནི་དངོས་པོ་རེ་རེ་དག་ཀྱང་འདོད་པའི་འབྲས་བུ་ཐོབ་པའི་གནས་ཡིན་ན། བདག་གི་སྐལ་བ་རྒྱས་པའི་ཡོན་ཏན་ཀུན་གྱི་ཚོགས་འདུས་འདི་ལ་སྨོས་ཅི་དགོས་ཟེར། ད་རྒྱུ་མཚན་ཆི་ཟིག་རེད་ཟེར་ན། དཔལ་ལྡན་དགའ་བ་སྙན་ངག་མཁན་པོ་ཟེར་ནི་རེད། འདིར་ངལ་གསོ་བཟོ་ནི་རེད། ཆེས་འདོན་དགོས་དྲིས་ན། དཔལ་ལྡན་དགའ་བ་སྙན་ངག་མཁན་པོ་ཟེར། མཁས་ལ་འདས་པ་འདི་དག་ཡོན་ཏན་འཛིན་ཟེར་ནི་རེད། དཔལ་ལྡན་དགའ་བ་སྙན་ངག་མཁན་པོ་མཁས་ལ་ཟེར་ནི་རེད། ལ་སྒྲ་གི་མཚམས་ཀྱི་ནི་ཆོག་གི་ནི་ཟེར་ལ། དཔལ་ལྡན་དགའ་བ་སྙན་ངག་མཁན་པོ་མཁས་ལ་ཟེར། འདས་པ་འདི་དག་ཡོན་ཏན་འཛིན་ཟེར། འདི་གི་ངལ་གསོ་གི་མཚམས་ཀྱི་ལ་སྒྲ་གི་མཚམས་ཀྱི་འདྲ་ཡ། དཔལ་ལྡན་དགའ་བ་སྙན་ངག་མཁན་པོ་མཁས་ལ་འདས་པ་འདི་དག་ཡོན་ཏན་འཛིན་ཟེར་ནི་རེད། ད་དཔལ་ལྡན་དགའ་བ་སྙན་ངག་མཁན་པོ་རེད། སྙན་ངག་ལ་མཁས་གི་ཟེར་ནི་རེད། སྙན་ངག་མཁན་པོ་རེད། སྙན་ངག་ལ་མཁས་གི་ཟེར་ནི་རེད། ད་སྙན་ངག་མཁན་དང་། སྙན་ངག་མཁན་པོ། སྙན་ངག་མཁན་པོ་དང་། སྙན་ངག་པ་ཟེར་ནོ་གཉིས་ཀྱི་ནང་གི་སྙན་ངག་མཁན་པོ་ཟེར་ན་ཧྲ་གི་ཟེར་ནི་ངས་སྔ་མ་བཤད་དང་ཨ། ད་འདི་ར་ལ་དེ་རེད། དཔལ་ལྡན་དགའ་བ་སྙན་ངག་མཁན་པོ་རེད་ཟེར། སྙན་ད་ང་ག་ས་བཞག་ངག་སྙན་ངག་མཁན་པོ་ཟེར་ནས། ད་སྙན་ངག་མཁན་པོ་ཟེར་དུས་སྐབས་སུ་སྙན་ངག་པ་ལ་གོ་དགོས་ཟེར་ནས་བཤད་ཀྱིན་དེ་ཡོད་ནི་རེད། ད་ལ་ལ་ནི་སྙན་ངག་མཁན་པོ་ཟེར་ནས་ང་ག་བཞག་ངག་བྲི་ཆོག་ས་རེད་ཡོད་ཨ། སྙན་ངག་གཞུང་ལ་མཁས་པ་དེ་ལ་སྙན་ངག་མཁན་པོ་དུག་ས་ར་ཟེར་ནས་དེ་མོ་འབྲི་ཡོད་ས་རེད་ཡོད། ད་འདི་གི་དཔལ་ལྡན་དགའ་བ་ཆི་ཟིག་རེད་ཟེར་ན། སྙན་ངག་མཁན་པོ་རེད་ཟེར། སྙན་ངག་མཁས་ནི་རེད་ཟེར། དེའི་རྒྱུ་མཚན་གཅིག་རེད། དེའི་ནང་གི་རྒྱུ་མཚན་གཅིག་དེ་རེད་ཟེར། འདས་པ་འདི་དག་ཡོན་ཏན་འཛིན་ཟེར་ནི་རེད། འདས་པ་འདི་དག་ཡོན་ཏན་འཛིན་ཟེར་ནི་རེད། འདས་པ་འདི་དག་ཟེར་གོ་ནོ་དཔལ་ལྡན་དགའ་བའི་ལྷ་གི་ད་སྐུལ་བ་བོ། དཔལ་ལྡན་དགའ་བའི་ལྷ་གི་འདི་ཟློས་གར་བྱོས་ཤིག་ཟེར་ནས། ད་གུས་པ་དང་ལྡན་པའི་སྐུལ་བ་བོ་དཔལ་ལྡན་དགའ་བའི་ལྷ་གི་ཁོ་གི་མངའ་འོག་ན་ཡོད་ནོ་གི་རྗེ་བོ་དག་རེད་ལ། དེ་ཡིན་སོང་ན་ད་དཔལ་ལྡན་དགའ་བའི་ལྷ་གི་མངའ་འོག་ན་ཡོད་ནོ་གི་རྗེ་བོ་འདི་དག་ད་འདས་པ་ཟེར་གོ་ནོ་དེ་ཆོ་རེད། འདས་པ་འདི་དག་ཡོན་ཏན་འཛིན། འདི་ཚོ་འདི་དག་ཡོན་ཏན་འཛིན། བསོད་ནམས་དང་ལྡན་པ་རེད་ཟེར་གྱི། བསོད་ནམས་དང་ལྡན་པ་རེད་ཟེར་གྱི། དེ་འཕྲོ་དཔེ་ལེན་གྱི་ན་ཡོན་ཏན་འཛིན་ཞེས་པ་དེ་དཔེ་ལེན་གྱི་ན་དཔལ་ལྡན་དགའ་བའི་ལྷ་གི་སྙན་ངག་བརྩམས་ནོ་ཟློས་གར་ཟིག་བརྩམས་ཡོད་ན། ཟློས་གར་དེ་འཁྲབ་སྟོན་ཡིན་ན་ཁུ་གི་ཡིན་གྱི་ན་ད་གི་ད་ཨ་ཆེ་དེང་སང་གི་སྐད་ཆ་གི་བཤད་ཀྱི་ན་欣赏ཡེད་ཤེས་ནི་རེད་ཟེར་ནོ་དེ་གི་ནང་དོན་དེ་རེད། 欣赏ཡང་ད་ཡོན་ཏན་མེད་ནི་ཟིག་གི་欣赏ཡེད་ཤེས་ཀྱི་མ་རེད་ལ། གཅིག་ནི་དེ་རེད། གཉིས་པ་ནི་བསོད་ནམས་དང་ལྡན་པ་རེད་ཟེར་ནོ་དེ་གི་ནང་དོན་དེ་རེད། འཇིག་རྟེན་དུ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་ཡིད་འཕྲོག་ཟེར་ནས་མཚམས་བཀལ་ན་ཡང་ངལ་གསོ་ཟིག་རེད། འདོན་གོ་དུས་སྐབས་སུ་ འཇིག་རྟེན་དུ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་ཡིད་འཕྲོག་ཟློས་གར་བདག་ཅག་མཁས་ཟེར་ནི་རེད། ད་འདི་ཆེ་འདི་འདོན་གོ་ནོ་གི་ངལ་གསོ་གི་མཚམས་དེ་མ་ཤེས་ན་ད་ཡང་འགྲེལ་བཤད་ལ་ཚིག་འགྲེལ་འདྲ་འགྱུར་རྒྱུ་དཀའ་ནི་རེད་ཡ། ད་འདི་གི་དཔལ་ལྡན་དགའ་བ་སྙན་ངག་མཁན་པོ་མཁས་ལ། འདས་པ་འདི་དག་ཡོན་ཏན་འཛིན། འཇིག་རྟེན་དུ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་ཡིད་འཕྲོག་ཟློས་གར་བདག་ཅག་མཁས་ཟེར། འཇིག་རྟེན་ཁམས་ནི་གང་གི་ད་ཡིད་འཕྲོག་ནི་རེད་ཟེར་ན་བྱང་ཆུབ་སེམས་དཔའ་གི་སྤྱོད་པ་གི་ད་ཡིད་འཕྲོག་ནི་རེད་ཟེར། བྱང་ཆུབ་སེམས་དཔའ་གི་སྤྱོད་པ་དེ་གཞན་ཕན་གི་སྤྱོད་པ་རེད་མོ་རེད་ལ་ཟེར། ད་འཇིག་རྟེན་ན་གཞན་ཕན་ལས་ལྷག་པའི་ཡིན་གྱི་ན་ད་གི་སྤྱོད་པ་ཡིད་འཕྲོག་པ་ཟིག་མེད་གི་ཟེར། འཇིག་རྟེན་ན་གཞན་ཕན་ལས་ལྷག་པའི་ཁུ་གི་སྤྱོད་པ་ཡིད་འཕྲོག་པ་ཟིག་མེད་གི་ཟེར། འཇིག་རྟེན་དུ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་ཡིད་འཕྲོག་ཟེར་གོ་ནོ་དེ་རེད། སྤྱོད་པ་ཡིད་འཕྲོག་ཟེར་གོ་ནོ་དེ་རེད། ཟློས་གར་བདག་ཅག་མཁས་ཟེར། ཟློས་གར་རྩེ་གོ་ན་ཁོང་ཆོ་མཁས་པ་ཡིན་ནི་རེད་ཟེར་ནི་རེད། ཁོང་ཆོ་ཟློས་གར་གི་ཚོགས་པ་འདི་ད་ཟློས་གར་རྩེ་བ་ལ་ད་ཧ་ཅང་གི་མཁས་ནི་རེད་ཟེར། ད་འདི་ག་ཡོང་དུས་སྐབས་སུ་ཆི་མོ་ཟིག་གི་ལོག་ད་ནི་རེད་ཟེར་ན། ད་དཔེ་ལེན་གྱི་ན་རྒྱལ་ཁམས་གི་རྒྱལ་པོ་ཆེན་པོ་ཟིག་གི་ཁུ་གི་རྩིབ་ནི་ད་ཟློས་གར་རྩེ་གོ་གི་ན། ཟློས་གར་ཚོགས་པ་ཡང་རྩེ་གི་ཟློས་གར་ཚོགས་པ་དེ་ཡོང་ད་མི་ཡོང་དེ་གི་རྩེ་གོ་བ། རྒྱལ་པོ་ཕོ་བྲང་གི་ཟློས་གར་ཚོགས་པ་ཡིན་དུས་སྐབས་སུ་ཟློས་གར་ཚོགས་པ་དེ་ད་འགྲན་ཟླ་མེད་པ་ཡིན་ནི་རེད། ད་དཔེ་ལེན་གྱི་ན། འདི་ཆིན་རྒྱལ་རབས་ཀྱི་རིང་ང་། རྒྱ་ནག་གི་ཆིན་རྒྱལ་རབས་ཀྱི་རིང་ང་། ཆིན་རྒྱལ་རབས་ཀྱི་རིང་དུ་ཟིག་ག་དར་ནི་རེད། རྒྱ་གི་ཁུ་གི་ཅིན་ཅི་ཟློས་གར་ཟེར་གི་ད་ནོ་དེ་ཆིན་རྒྱལ་རབས་ཀྱི་ཆི་གོང་མ་ཁང་ཤི་གི་རིང་ཕལ་ཆེར་དེ་མོ་ཟིག་རེད་པ། དེ་མོ་ཟིག་ག་ད་ཟློས་གར་དེ་དར་ནི་རེད། ཅིན་ཅི་ཟློས་གར་དེ་དར་ནི་རེད། ཅིན་ཅི་དེ་ཟློས་གར་དེ་དར་འོང་ཆིན་རྒྱལ་རབས་ཀྱི་ཅིན་ཅི་ག་ཐོན་དུས་ན་ད་ཅིན་ཅི་ཟློས་གར་དེ་ད་ཞེ་གི་རྩེར་སོན་གི་ལོག་ད་ནི་རེད། རྩེར་སོན་པའི་དུས་རབས་ཀྱི་ལོག་ད་ནི་རེད། དེས་ན་ད་ཚི་ཞི་ཐད་ཀ་མཚོན་གྱི་ན། ཁུ་གི་ཚི་ཞི་ཐད་ཀ་མཚོན་གྱི་ན། ད་ཆེད་དུ་ཁུ་གི་ཕོ་བྲང་ན། ཕོ་བྲང་ལ་མ་རེད། ཚི་ཞི་ཐད་ཀ་གི་གོང་མ་ཀོང་ཞི་ཁུ་དབང་ཆ་སྤེལ་བཏང་ད་མི་ག་སོང་། ཕོ་བྲང་གཞན་པ་ཟིག་གི་ནང་བསྡད་ཟིག་མོ། དེ་ར་ད་མི་ག་ཆེད་དུ། ཕོ་བྲང་དེ་ར་ད་ཆེད་དུ་མི་ག་ཟློས་གར་རྩེ་ས་གི་ཁང་བཟང་ཟིག་ལས་བཞག་ནི་རེད། ཟློས་གར་དེའི་ནང་ན་ད་དེའི་སྐབས་ཀྱི་ད་ཅིན་ཅི་ཟློས་གར་རྩེ་ཕུད་གི་ཟློས་གར་ཚོགས་པ་གི་ད་ཁུ་མི་ག་འཁྲབ་སྟོན་དགོས་ནི་རེད། མི་ག་ད་ལྟ་ལ་ཉི་མ་ཆ་རེ་ཡ་ཟློས་གར་བལྟས་ལས་གཏོང་ནི་དེ་མོ་ཟིག་ཡིན་ནི་རེད། ཚི་ཞི་ཐད་ཀ་དེ། དེ་འཕྲོ་ཞིག་ནི་ད་ཁི་ཆོ་དེ་སྲིད་འགྱུར་ལངས་བཏང་ཟིག་ག་སྲིད་འགྱུར་ལངས་བཏང་ཟིག་སྲིད་འགྱུར་ལངས་ཁྱང་བོ་ད་གོང་མ་ཀོང་ཞི་གི་ལག་ནི་དབང་ཆ་འཕྲོག་བཏང་ཟིག་ག་གོང་མ་ཀོང་ཞི་རྒྱལ་པོ་གི་སྲིད་ཁྲི་ལས་ད་ཡོང་བཏང་ནི་རེད། སྲིད་ཁྲི་ལག་ནི་འཕྲོག་བཏང་ཟིག་གོང་མ་ཀོང་ཞི་གི་ལག་ནི། དེ་ནས་ད་གོང་མ་ཀོང་ཞི་དེ་པེ་ཧའེ་གི་དེ་ར་གླིང་ཕྲན་ཟིག་ཡོད་ནི་རེད། གླིང་ཕྲན་དེ་གི་སྟེང་ང་། གླིང་ཕྲན་དེ་གི་སྟེང་ན་ཡང་ཕོ་བྲང་འདྲ་མོ་ལས་བཞག་གི། དེ་གི་སྟེང་ང་སོང་ད་བཟང་བཙོན་ལ་བཀག་བཞག་བཏང་། བཙོན་ན་བཅུག་བཞག་བཏང་། བཙོན་ན་བཅུག་བཞག་སྐབས་སུ་ད་ཁུ་གི་འདི་སྲིད་འགྱུར་གི་བྱུང་གི་ཡིན་རྒྱུ། འདི་ས་ཁྱི་ལས་ལུག་འགྱུར། དེ་ད་ཡིན་གྱི་ན་ད་གི་གོང་མ་ཀོང་ཞི་གི་རྒྱབ་སྐྱོར་ལས་ཁྱེར་སོང་། ད་སྔ་མ་ད་ཁུ་གི་ཚི་ཞི་ཐད་ཀ་གི་ད་བཟུང་བ་རེད། དེ་གི་ད་ཁུ་ག་བཟུང་ནོ་ཟ་གི་ད་ས་ཁྱི་ལས་ལུག་འགྱུར་ཕམ་སོང་ནི་རེད། ཁུ་ག་བཙོན་ན་བཟུང་བཏང་། བཙོན་ན་བཟུང་ནས་སྐབས་དེ་ལ་ད་ཟློས་གར་རྩེ་གི་བཞག་རྒྱལ་ཁབ་དེར་ཡང་ཕོ་བྲང་གི་ཟློས་གར་ཚོགས་པ་ཆེས་ཕུལ་དུ་བྱུང་བ་ཁྱེར་སོང་། དེར་ཟློས་གར་རྩེ་གི་བཞག་ད་ཁྱེད་ཟློས་གར་བལྟས་དོ་ཆབ་གསང་ཁ་ཡེ་མི་དགོས་ཟེར་ནས། ད་ཁུ་དེར་ཟློས་གར་བལྟས་ལས་ད་སྔ་མ་ད་དེ་མོ་ཟིག་ལ་ད་སྔ་མ་ད་གོང་མ་ཀོང་ཞི་ད་དེའི་གླིང་ཕྲན་དེར་ད་ཤི་སོང་ཟིག་མོ། གླིང་ཕྲན་དེ་སྟེང་ན་ཤི་སོང་ཟིག་མོ། དེར་ད་ཕོ་བྲང་གི་ནང་ན་སྤྱིར་བཏང་གི་དེའི་ཕོ་བྲང་ཆེན་པོ་ཡིན་ན་ད་ཟློས་གར་ཚོགས་པ་ཡོད་ནི་རེད། ཟློས་གར་ཚོགས་པ་དེ་ཡོད་ནི་རེད། ད་ཨ་ཆོ་དགའ་ལྡན་ཕོ་བྲང་གི་རིང་ང་ནང་མ་ཟེར་ནི་ཟིག་ཡོད་ཀ། ནང་མ་གི་ནང་གཞས་ཟེར་ནི་ཟིག་ཡོད་ཀ། ནང་མའི་སྟོད་གཞས་ཚོ་ཟིག་ལ་ནང་མ་ཟེར་ནི་དེ་མོ་ཟིག་ཡོད་ཀ། ད་དེ་ཡིན་རྒྱུ་ཁུ་གི་ཨ་ཆོ་འདི་གི་ཚིག་ཁ་འདི་རེད། ཁུ་གི་ཆི་ཟེར་གོ་ནི་རེད། ད་ཕོ་བྲང་གི་ཟློས་གར་ཚོགས་པ་གི་ཁ་མ་དེ་རེད། ད་ལྟ་རྩེ་ཕུད་ཏག་ཏག་རེད་མོ། དེ་ག་ད་ཆི་རེད་ཟེར་ན་ད་ཟློས་གར་བདག་ཅག་མཁས་ཟེར་ནི་རེད། ད་ལྟ་མཁས་མི་མཁས་བཤད་རྒྱུ་ཡོད་ནི་མ་རེད། འདིར་ནི་དངོས་པོ་རེ་རེ་དག་ཀྱང་འདོད་པའི་འབྲས་བུ་ཐོབ་པའི་གནས་ཡིན་ན་ཟེར། འདིར་ནི་དངོས་པོ་རེ་རེ་དག་ཀྱང་འདོད་པའི་འབྲས་བུ་ཐོབ་པའི་གནས་ཡིན་ན་ཟེར་གོ་ནི། ནང་དོན་ཆི་རེད་ཟེར་ན་ད། སྐྱེ་བོ་རེ་རེ་གི་དགོས་འདོད་ཀྱི་དངོས་པོ་ཐོབ་པའི་གནས་ཡིན་ན་ཟེར་ནི་རེད། ད་ཟློས་གར་རྩེ་སྲོལ་འདི་དག་གོ་འདི་སྐྱེ་བོ་རེ་རེ་ལ་ད་རང་རང་གི་རེ་བ་ཟིག་ཡོད་ནོ། རེ་བ་དེ་སྐོང་ས་གི་གནས་ཡིན་ན་ཟེར་ནི་རེད། བདག་གི་སྐལ་བ་རྒྱས་པས། ཡོན་ཏན་ཀུན་གྱི་ཚོགས་འདུས་འདི་ལ་སྨོས་ཅི་དགོས། བདག་གི་སྐལ་བ་རྒྱས་པས་ཟེར་གོ་ནོ་ང་མཚོན་གྱི་ན། ད་ལས་ཧྲ་གི་ཟེར་ནོ་ཁ་མ་དེ་རེད། བདག་གི་སྐལ་བ་རྒྱས་པས་ཟེར་གོ་ནོ་ང་མཚོན་གྱི་ན་ལས་ཞེ་གི་ཧྲ་གི་ཟེར་ནི་རེད། ཡོན་ཏན་ཀུན་གྱི་ཚོགས་འདུས་འདི་ལ་སྨོས་ཅི་དགོས། ཡོན་ཏན་ཀུན་གྱི་ཚོགས་འདུས་པ་འདི་ལ་ད་སྨོས་ཅི་དགོས་ཟེར་ནི་རེད། ད་ཟློས་གར་དཔའ་ཟིག་རྩེ་རྒྱུ་ཡིན་ནོ་ད་ཁོ་ཐག་ཡིན་ནི་རེད་ཟེར་ནོ། དེར་གང་གི་ཕྱིར་ཟེར་ཞོག་ག་ཡིད་ཚིམ་པར་གྱུར་ཏོ་ཟེར་ནས་ཚིམ་སྐྱེ་གོ་རྒྱུ་མཚན་ཆི་རེད་ད་ཟེར་ན། ད་འདི་མོ་གི་ཁུ་གི་ད་ཁུ་གི་ ཆི་ཟེར་གོ་ནི་རེད། རྒྱུ་མཚན་ཟིག་ག་སྐོར་ཟིག་ཡོད་གི་ཟེར། དཔལ་ལྡན་སྒང་བ་ཁི་གི་ཆི་ཟེར་གོ་ནི་རེད་ཟེར་ན་ད། ནང་དོན་ཆེས་ཁ་ཁ་བཤད་ཀྱི་ན་དཔལ་ལྡན་སྒང་བ་གི་འཁྲབ་གཞུང་རྩ་ཡ་བྲིས་ཡོད་ནི་རེད། ད་ར་ཡིན་གྱི་ན་འདིར་བཞུགས་གི་ཡིན་གྱི་ན་ད་གི་ལྟད་མོ་བ་རྣམ་པ་དེ་ཡིན་གྱི་ན་ད་གི་གཟིགས་མོ་ཡེད་རྒྱུ་གི་ཉམས་མྱོང་ཉམས་སུ་མྱོང་རྒྱུ་གི་ཁི་གི་ཆུ་ཚད་ཡོད་ནི་རེད། བསོད་ནམས་ཡོད་ནི་རེད། དེའི་སྟེང་ང་གྱི་ན་ད་གི་ཆི་རེད་ཟེར་ན་ད། ཁོང་ཆོ་ཡིན་ན་ཟློས་གར་རྩེ་ན་ཟློས་གར་ཕུལ་དུ་བྱུང་བ་རྩེ་ནི་རེད། ཕུལ་དུ་བྱུང་བ་རྩེ་ནི་རེད། དེ་གི་ད་ས་ཆ་འདི་རུ་ད་གྱི་ན་ད་གི་འདི་རུ་ད་མྱི་རེ་རེ་གི་ཁོང་ཆོ་མཚོན་ན་ཡང་ཟློས་གར་རྩེ་ན་འདོད་ད་ནི་རེད། ཁྱེད་ཅག་ཡང་བལྟས་ན་འདོད་ད་ནི་རེད། དེའི་རྒྱུ་མཚན་གྱིས་ད་འདི་རུ་ད་འདོད་པའི་འབྲས་བུ་ཐོབ་པའི་གནས་ཡིན་ན་བདག་གི་སྐལ་བ་རྒྱས་པས་ཟེར། ད་ཁོ་ཡིན་གྱི་ན་ཞེ་གི་ལས་ཧྲ་གི་ཟེར་ནི་རེད། ཁོ་ཡིན་གྱི་ན་ལས་ཧྲ་གི། ཡོན་ཏན་ཀུན་གྱི་ཚོགས་འདུས་འདི་ལ་སྨོས་ཅི་དགོས། ཡོན་ཏན་ཀུན་གྱི་ཚོགས་འདུས་པ་རེད། ཡོན་ཏན་ཀུན་གྱི་ཚོགས་འདུས་པ་རེད། འདི་མོ་ཆ་རྐྱེན་མང་ང་ཟིག་ཡོད་ནོ་གི་ཡོན་ཏན་ཀུན་གྱི་ཚོགས་འདུས་པ་རེད། ཚོགས་འདུས་པ་ཡིན་ན་ད་ཀུན་གྱི་ཡིད་ཚིམ་པར་འགྱུར་བ་དེ་ད་སྨོས་ཅི་དགོས་ཟེར་གི། སྨོས་ཅི་དགོས་ཟེར་ནི་རེད། ཡ། འདིར་ད་མན་ཆད་ནི་ཆི་ཟིག་བཞག་གི་ཟེར་ན། དེ་ནས་དེ་ན་རེ་ཞིག་ཟིག་བཞག་ག། དེ་ན་རེ་ཞིག་ཁྱིམ་པ་མོ་བོས་ཏེ་གླུ་དག་ལ་གནས་པར་བྱའོ་ཟིག་བཞག་ག། ད་དེ་ན་ད་མཚམས་འདི་རུ་ཟེར་ནི་རེད། རེ་ཞིག་ཟེར་གོ་ནོ་མཚམས་འདི་རུ་ཟེར་ནི་རེད། མཚམས་འདི་རུ་ཁྱིམ་པ་མོ་ཟེར་གོ་ནོ་ཟློས་གར་མཁན་པོ། ཁི་ག་ངས་ད་ཅི་གོང་ན་བཤད་ལ། འཁྲབ་སྟོན་པ་ཡང་གཙོ་བོ་རེད། ཁི་ག་ད་ཟེར་ཡ། ད་མི་ཁི་གི་ཆུང་མ་དེ་ཡང་འཁྲབ་སྟོན་པ་གཙོ་བོ་རེད། དེ་གི་ད་ཁི་གི་ཆུང་མ་དེ་བོས་ཏེ་ཟེར་ནི་རེད། ཁྱིམ་པ་མོ་ཟེར་གོ་ནོ་ཁི་གི་ཁོ་རང་གི་ཆུང་མ་རེད་ཡ། ཁྱིམ་པ་མོ་ཟེར་གོ་ནོ་ཁོ་རང་གི་ཆུང་མ་རེད། ཁྱིམ་པ་མོ་བོས་ཏེ་གླུ་དག་ལ་གནས་པར་བྱའོ་ཟེར། གླུ་དག་ལ་གནས་པར་བྱ་གོ་ནོ་རོལ་མོ་དཀྲོལ་ཞིང་གླུ་ལེན་པར་བྱའོ་ཟེར་ནོ་དེ་གི་ཁ་མ་དེ་རེད། རོལ་མོ་དཀྲོལ་ཞིང་གླུ་ལེན་པར་བྱའོ་ཟེར། དེ་གི་ནང་དུ་དེ་རེད། དེ་ནས་ད་ཡིག་ཆུང་ཟིག་ཡོད་གི། ཡིག་ཆུང་གི་ནང་ན་ཡོངས་སུ་བགྲོད་ཅིང་ཕྱིར་ཕྱོགས་མངོན་པར་ཕྱོགས་ཏེ་བལྟས་ནས་འཕགས་མ་རེ་ཞིག་འདིར། དེ་ནས་གར་མཁན་མ་ང་ཞིང་ཞིག་སོ་ཟིག་བཞག་ག། ཡོངས་སུ་བགྲོད་ཅིང་ཟེར་གོ་ནོ་གར་སྟེགས་གི་སྟེང་ན་ཧ་འགྱོ་ཚུར་འགྱོ་ཡེ་ལ་དེ་ཟེར་ནི་རེད། གར་སྟེགས་གི་སྟེང་ན་ཡར་མར་སོང་ནོ་དེ་ཡང་ད་ཡོངས་སུ་བགྲོད་ཅིང་དེ་ཟེར་ནི་རེད། མངོན་པར་ཕྱོགས་ཏེ་ཕྱིར། ཕྱིར་མངོན་པར་ཕྱོགས་ཏེ་བལྟས་ནས་ཟེར་གོ་ནོ། གར་སྟེགས་གི་གཞུག་ག་བལྟས་ནི་རེད། གར་སྟེགས་གི་གཞུག་ས་བལྟས་ནས། གར་སྟེགས་གི་རྗེས་ས་བལྟས་ནས་ད་འཕགས་མ་རེ་ཞིག་འདིར། འཕགས་མ་རེ་ཞིག་འདིར་ཟེར་གོ་ནོ། འཕགས་མ་གི་ད་དེ་ལ་ཁི་གི་ད་འཕགས་མ་ཟེར་ནས་ད་དེ་འབོད་གོ་ག་གོང་ན། ད་འཕགས་མ་ཟེར་ནས་མཚམས་དེར་ད་འཕགས་མ་ཟེར་ནས་ཁི་འཕགས་མ་ཟེར་ནས་ཁི་ཆུང་མ་འབོད་གོ་ག། ཆུང་མ་ཟེར་ནས་འབོད་གོ་ག། ཆུང་མ་ཟེར་ནས་འབོད་གོ་ནོ། གླུ་དག་ལ་གནས་པར་བྱའོ་དེ་ཟེར་དང་ད་ཆུང་མ་ད་རུང་མ་ཐོན་ནི་རེད། མ་ཐོན་ནི་སྐབས་དེ་ད་བར་དེར་ད་ཙི་ག་ཟིག་དུས་ཚོད་ཟིག་ཡོད་དང་ནི་རེད། ད་ཁི་གི་ཡ་ད་འདིར་ད་ཨ་ཆོ་ཆ་རྐྱེན་ཚང་མ་ཡོང་ད་གི། དེ་ན་ད་ཨ་ཆེ་དེ་རིང་ཚང་མ་གི་ད་ཨ་ཆེ་ཟློས་གར་འཁྲབ་རྒྱུ་ཡིན། ཟློས་གར་འཁྲབ་རྒྱུ་ཡིན་ན་ད། ད་ཁྱིམ་པ་མོ་གླུ་དག་ལ་གནས་པར་བྱའོ་ཟེར་ནས། ད་ཆུང་མ་ད་ཁོ་ལ་ཨ་ཆེ་རོལ་མོ་དང་འགྲོགས་ནས་ད་ཟློས་གར་རྩེ་དེ་ཟེར་ནི་རེད་མོ། ཟློས་གར་རྩེ་དེ་ཟེར་དུས་སྐབས་སུ་འཕགས་མ་ད་རུང་མ་ཐོན་ནི་རེད། ད་གི་འདི་ཁྱིམ་པ་མོ་ད་རུང་མ་ཐོན་ནི་རེད། མ་ཐོན་ནི་སྐབས་དེ་ལ་ད་ཁི་ཧ་འགྱོ་ཚུར་འགྱོ་ལ་གཞུག་ག་གར་སྟེགས་གི་གཞུག་ག་དེ་ད་འབོད་གོ་ཡོད་གི་ཟེར་ནི་རེད། འབོད་གོ་ཡོད་གི། ད་སྒུག་ད་གི་ཟེར་ནི་རེད་ཡ། ད་གར་མཁན་མ་ད་རུང་མ་ཐོན་ཟིག། དེ་ནས་ད་གར་མཁན་མ་ངུ་ཞིང་ཞིག་སོ། མཚམས་ཟིག་ག་ད་གར་མཁན་མ་ཧིན་དེ་གི་ད་ད་ཐོན་དང་ཟིག་ཟེར་ནི་རེད། ངུ་ཞིང་ཞིག་སོ་ཟེར། ད་འདི་གི་བྱུང་བ་འདི་ཨ་ཆེ་ཆི་ཟེར་གོ་ནི་རེད་ཟེར་ན། ཀླུ་ཀུན་ཏུ་དགའ་བའི་ཟློས་གར་གི་ཁི་གི་སྒྲིག་གཞི། ཀླུ་ཀུན་ཏུ་དགའ་བའི་ཟློས་གར་གི་མཆོད་བརྗོད། ཀླུ་ཀུན་ཏུ་དགའ་བའི་ཟློས་གར་གི་ཁི་གི་སྐད་ཆ་གི་སྒྱུ་རྩལ། དེ་འཕྲོ་ད་ཁི་གི་ཟློས་གར་གི་ཁི་གི་ཆི་ཟེར་གོ་ནི་འགྲོ་ལུགས་འདྲ་མོ་འདི་བལྟས་ལོང་ན་ཆེ་དེ་ཟེར་ན། སློབ་དཔོན་ཙནྡྲ་གོ་མི་གི་འཇིག་རྟེན་ཀུན་ཏུ་དགའ་བའི་ཟློས་གར་རིག་གི་དེ་ལས་དེ་ཡི་ཚིག་ཟེར་ནི་རེད་ལ། དེ་ནི་རེད། ད་ཀླུ་ཀུན་ཏུ་དགའ་བའི་ཟློས་གར་གི་ནང་ན་ར་འདི་འཇིག་རྟེན་ཀུན་ཏུ་དགའ་བའི་ཟློས་གར་གི་ནང་ན་ར་འདི་མོ་ཟིག་རེད་ཡ། མགོ་ཐོག་འདི་ག་ཡོང་ངོ་ད། ད་གི་འདི་མགོ་ཡོང་ངོ་འདི་མདོ་འཛིན་པ་ཞིག་གི་ཡོང་ངོ་འདི་ཡོང་དུས་སྐབས་སུ་ཡང་ཁི་གི་འཕགས་མ་ཟེར་བས། ཁྱིམ་པ་མོ་ཟེར་བས། དེ་དུས་སྐབས་སུ་ཁྱིམ་པ་མོ་ངུ་བཞིན་དུ་ད་ཟློས་གར་གི་ཁི་གར་སྟེགས་གི་སྟེང་ཡོང་ནས་དེ་མོ་ཟིག་རེད། གར་སྟེགས་གི་སྟེང་ཡོང་ནས་དེ་མོ་ཟིག་རེད། འདི་མགོ་རེད་ཨ། མགོ་རེད། ད་རུང་འཁྲབ་གཞུང་དངོས་གི་མགོ་བརྩམས་ཡོད་ནི་མ་རེད། འཁྲབ་གཞུང་ངོ་མ་གི་མགོ་བརྩམས་ཡོད་ནི་མ་རེད་ཨ། འཁྲབ་གཞུང་ངོ་མ་གི་མགོ་བརྩམས་མེད་གི། དེ་ནས་འཕགས་མ་ངུ་ཞིང་ཞིག་སོ་ཟེར་གོ་ཀ། འཕགས་མ་ངུ་ཞིང་ཞིག་སོ་ཟེར་ནོ་གང་ལ་ཞིག་ནི་རེད་ཟེར་ན། གར་སྟེགས་སྟེང་ཞིག་ཟིག་ཟེར་ནི་རེད། དེ་ནས་ད་མདོ་འཛིན་པ་གི་དེ་ཧིན་དེ་གོ་ནོ། ཁི་གི་གར་མཁན་མ་ཧིན་དེ་གོ་ནོ། དེ་ལྟོས་དེ་དང་ད་འདི་ར་ངས་ཁ་རྩང་དེ་ཟེར་ནི་རེད། གར་མཁན་དང་ཟློས་གར་མཁན་མ། གར་མཁན་མ་དང་ཟློས་གར་མཁན་མ་དེ་གཉིས་ཀ་ཁྱད་པར་ཡོད་གི་ཟེར་ནི་རེད་ལ། ད་འདིའི་མཚམས་འདིར་གར་མ་ཞིག་སོ་སོ་ནི་དེ་ཟློས་གར་མཁན་ན་གོ་གི་ནི་རེད་ཡ། འདིའི་མཚམས་འདིར་གར་མཁན་མ་ཞེས་པ་དེ་ཟློས་གར་མཁན་བུད་མེད་དེ་ལ་ད་འདིར་མཚམས་འདིར་དེ་ག་གོ་བཏང་ནི་རེད། གར་མཁན་མ་ཟེར་བཏང་ནི་རེད། མདོ་འཛིན་པས་མཐོང་ནས་ཟེར་ནི་རེད། ད་མདོ་འཛིན་པ་གིས་དེ་རིག་ནས། མཐོང་ནས་ཟེར་གོ་ནི་མདོ་འཛིན་པ་གིས་མཐོང་ནི་རེད་མོ། མདོ་འཛིན་པ་གིས་མཐོང་ནི་རེད། མདོ་འཛིན་པ་གིས་ད་ཁུ་གི་ཆུང་མ་དེ་དེ་གར་མ་དེ་དེ་གོ་དེ་ཧེ་འདི་གི་དེ་ག་ད་ངུ་བཞིན་དུ་ད་ཟློས་གར་གི་སྟེང་ཞུགས་གོ་ནོ་དེ་རིག་ད་ཁུ་གི་བློ་ཡུལ་ལས་འདས་པ་གི་ལོག་སོང་ནི་རེད། ཨ་མ། ད་དེ་མཐོང་ནས། མཐོང་ནས་ད་ཆི་ཟིག་བཏང་ཟིག་ཟེར་ན། འཕགས་མ་ཀླུ་ཀུན་ཏུ་དགའ་བའི་ཟློས་གར་བྱ་བ་ཡིན་ན། ཅིའི་དོན་དུ་རྒྱུ་མེད་པ་ཉིད་དུ་ངུ་བར་བྱེད་ཟེར་ཡོད་གི། འཕགས་མ་ཟེར་གོ་ནོ་ཆུང་མ་གི་ཁུ་གི་ཆུང་མ་རེད་ཡ། ཆུང་མ་ལ་ཞེ་ཚིག་སྦྱར་ནི་རེད། གོང་ནི་ཁྱིམ་པ་མོ་ཟེར་ཆོག་ག། ཁྱིམ་པ་མོ་ཟེར་ནི་རེད། ད་ཟློས་གར་གི་སྟེང་ཡོང་། ཟློས་གར་གི་མི་གི་ཁུ་གི་ཟློས་གར་གི་གར་སྟེགས་གི་སྟེང་བུད་ཡོང་དུས་སྐབས་སུ་ད་ཁུ་གི་ཞེ་ཚིག་སྦྱར་བཏང་ནི་རེད། ཞེ་ཚིག་སྦྱར་བཏང་ནི་རེད། 夫人 ཟེར་ནོ་དེ་ཁ་མ་དེ་རེད། ད་རྒྱ་སྐད་བཤད་ཀྱི་ན་夫人 ཟེར་ནོ་དེ་ཁ་མ་དེ་རེད། ཙི་གེ་ཟིག་ཅིག 夫人 ཟེར་དུས་ན་ཞེ་ཚིག་སྦྱོར་དགོས་གི་མོ། འཕགས་མ་ཀླུ་ཀུན་ཏུ་དགའ་བའི་ཟློས་གར་ཞེས་བྱ་བའི་ཟློས་གར་བྱ་བ་ཡིན་ན། ཅིའི་དོན་དུ་རྒྱུ་མེད་པ་ཉིད་དུ་ངུ་བར་བྱེད། ཀླུ་ཀུན་ཏུ་དགའ་བ་ཟེར་གོ་ནོ་གི་ཟློས་གར་འཁྲབ་དགོས་གི་ཟེར་ནས་དེ་ཟེར་ན་ཁྱོད་དོན་མེད་ལ་ངུ་དོན་ཆི་ཟིག་རེད། ད་ཨ་ཆེ་འདིར་ཀླུ་ཀུན་ཏུ་དགའ་བའི་ཟློས་གར་འཁྲབ་རྒྱུ་ཟེར་གོ་ཡོད་ནི་མིན་ནས། དེ་ན་ཁྱོད་རྒྱུ་མེད་པ་ཉིད་དུ་ངུ་བ། ཁྱོད་རྒྱུ་མཚན་གཅིག་ར་མེད་ལ་ཁྱོད་རང་རང་ཁྱོད་ཧེ་འདེད་གོ་ནོ་ཆི་ཟིག་ཡིན་ནས། ཁྱོད་རང་རང་ངུ་གོ་ནོ་ཆི་ཟིག་ཡིན་ནས། ད་ལྟ་ཟེར་ཟེར། རྒྱུ་མེད་པ་ཉིད་དུ་ངུ་བར་བྱེད། གར་མཁན་མ་གིས་ད་ཆི་ཟིག་ཟེར་ན། གར་མཁན་མ་གིས་ཕྱིར་འཁོར། ཇོ་བོ་ཇི་ལྟར་མི་ངུ་སྟེ། ཇོ་བོ་ཟེར་གོ་ནོ་འདི་ཡང་ཞེ་ཚིག་རེད་ཡ། ཁྱོ་ག་གི་ཞེ་ཚིག་རེད། ཁྱོ་ག་ལ་ཞེ་ཚིག་ཟེར། ད་ཨ་ཆོ་ཨ་མདོ་ནི་ཇོ་བོ་ཟོ་མི་ཟེར་ག། ཇོ་བོ་ཟོ་མི་ཟེར་ག། ལྷ་ས་བ་གིས་ཇོ་བོ་ཟེར་གོ་ས་གི། ལྷ་ས་བ་གིས་ཇོ་ཇོ་ཟེར་གི། ཇོ་ཇོ་ཟེར་འདི་ཟེར་གི། ཨོ་ཇོ་ཇོ་ཟེར་ཇོ་ལགས་ཟེར། ལྷ་ས་བ་གིས་རང་གི་ཁྱོ་ག་གི་མྱིང་ལ་ཐད་ཀར་གི་མྱིང་གིས་མི་འཛིན་གི། ཐད་ཀར་གི་མྱིང་གིས་མི་འཛིན་གི། ཇོ་ལགས་ཟེར། ཇོ་ལགས་ཟེར། ཇོ་ལགས་ཇོ་ལགས་ཟེར། ད་རང་གི་སྐྱེས་པ་དེ་ལ་ཞེ་ས་སྦྱར་ནི་རེད། ཞེ་ས་སྦྱར་ནི་རེད། ད་ཡིན་རྒྱུ་ཇོ་བོ་ལགས་ཟེར་ནོ་དེ་ཁ་མ་དེ་རེད་མོ། ཇོ་ལགས་ཟེར་ན། ཇོ་བོ་ལགས་ཟེར་ན་རང་གི་སྐྱེས་པ་དེ་ལ་ད་ཞེ་ས་སྦྱར་ནི་རེད། ད་འདི་ཨ་ཆོ་ཞེ་ས་འདི་ཞེ་ས་ཞེ་ས་ཟེར་གོ་ནི་ར། ཞེ་ས་གི་ཐ་སྙད་འདི་ཨ་ཆོ་ཚིག་མཛོད་ཟིག་ཡོད་གི། ཞེ་སའི་ཚིག་མཛོད་ཟེར་ནས་ཚིག་མཛོད་ཟིག་ཡོད་གི། ཡོད་གི་ར། ད་ཚིག་མཛོད་གི་སྟེང་ན་ཡོད་ན་མ་གཏོགས། ཨ་ཆོ་ཨ་མདོ་བ་མཚོན་གྱི་ན་ཞེ་ས་དེ་མང་བོ་དེ་ཡོད་ནི་མ་རེད། ཞེ་ས་མང་བོ་དེ་ཡོད་ནི་མ་རེད། དེ་ལྷ་ས་བ་མཚོན་གྱི་ན་ཞེ་ས་དེ་མང་བོ་ཡོད་གི། ཞེ་ས་དེ་མང་བོ་ཡོད་གི། དེ་ཞེ་ས་དེ་མེད་ན་ད། ཞེ་ས་དེ་མེད་ན་ད་རང་གི་ཁྱོ་ག་ལ་ཇི་ལྟར་དུ་འབོད་པ་དེ་དག་དེ་ད་བྱུང་ཤེས་གི་མེད་གི་ཡ། ད་ཤེས་གི་མེད་གི། མྱིང་གི་ཐད་ཀར་གི་བྱས་ན་ཡང་འདི་ག་ཨ་ཞིག་ཉན་ན་ཡང་ངོ་མ་ཤེས་ཀྱི་ན་ཅིག་མ་མཁས་པ་གི་ཚིག་ཁ་ཟིག་ཡོད་ནི་འདྲེ་འདྲེ་ཟིག་རེད། ད་ལྟ་དེ་ངས་ཡང་ཅིག་དེ་ག་བཤད་ནི་མ། ཡང་ཅིག་ཕོ་མོ་འདྲ་མཉམ་དུ་ཟེར་ནི་རེད་མོ། ཕོ་མོ་འདྲ་མཉམ་གི་རྒྱུ་མཚན་གི་དོན་དག་བཤད་གི་མེད་ཡ། ངས་འདི་རེ་ཡ་རབས་གུས་སྲོལ་གི་སྟེང་ནས་བཤད་ན། ད་ཆུང་མ་གིས་ཁྱོ་ག་ལ་འབོད་གོ་དུས་ལ་ཁྱོ་ག་གིས་ཆུང་མ་ལ་འབོད་གོ་དུས་སྐབས་སུ། འདི་ར་ཨ་ཆེ་དཔེ་ཆ་གི་སྟེང་ན་ཁྱོ་ག་གིས་ཆུང་མ་ལ་འབོད་གོ་དུས་སྐབས་སུ་འཕགས་མ་ཟེར་ནས་འཕགས་མ་ཟེར་བཞག་པ། འཕགས་མ་ཟེར་ནས་བོས་ཡོད་གི། ཞེ་ས་མ་བྱས་ན་ཁྱིམ་པ་མོ་ཟེར་ནས་བོས་ཡོད་གི། དེ་ནས་ཆུང་མ་གིས་ཁྱོ་ག་ལ་ཇོ་བོ་ལགས་ཟེར་ནས་དེ་ལྟར་དུ་འབོད་གི། ད་དེ་ཨ་ཆོ་ལྷ་ས་སོང་ན་ད་ལྷ་ས་གིས་ཇོ་ལགས་ཟེར་ན་ད་དེ་ཅིག་སྐྱིད་པོ་ཟིག་རེད་ཡ། དེ་ངས་ངོ་མ་བཤད་གོ་ནས། ད་དེ་ག་བོས་ན་ད་ཅིག་དེར་མཛའ་བརྩེ་ཟིག་ར་བརྩེ་དུང་ཟིག་མཚོན་གི་ཟེར། ཨ་ཆོ་ཨ་མདོ་བ་གིས་ད་ཆི་འབོད་གོ་ནི་རེད་ཤེས་གི་མེད་གི་ཡ། མྱིང་གི་ཐད་ཀར་གི་འདི་ག་བོས་ལ། དེ་ཅི་ག་བྱེད་ནི་ཟིག་ཡིན་གྱི་ན། ཁི་གཉིས་གི་བར་གི་འབྲེལ་བ་མི་ཤེས་གི། མྱི་ཆ་མེད་ཅིག་ཡོང་ན། ཚེ་རིང་མེད་ཡ། དེ་ངའི་ཁྱོ་ག་མེད་ཡ་ཟེར་ན་ར། ངའི་སྐྱེས་པ་མེད་ཟེར་ན་དེ་ར་ཡག་པ་ཟིག་མ་རེད་ཡ། ད་ཚེ་རིང་མེད་ཟེར་ན་དེ་ར་ཡང་ཁ་གསལ་བོ་མ་རེད་ལ། མྱི་མང་ཅག་ཟིག་གིས་བོས་ན་ར་ཚེ་རིང་ཁྱོད་འདི་ཧོ་ལ་དེ་ཟེར་ན། ཡང་ཡག་པ་ཟིག་མ་ར། ཚེ་རིང་ཁྱོད་འདི་ཧོ་ལ་ཟིག་ཟེར་ན། ཡང་དེ་ཡག་པ་ཟིག་མ་རེད། དེ་མྱི་མང་ཅག་ནི་དཔེ་ལེན་གྱི་ན་ཨ་ཆོ་ལ། དཔེ་ལེན་གྱི་ན་ཇོ་ལགས་ཟེར་ནོ་དེ་མོ་གི་ཁུ་གི་ཐ་སྙད་ཟིག་ཡོད་ཀྱི་ན་དེ་ཡག་པ་ཟིག་རེད། ལྷ་ས་བ་ལ་དེ་ཡོད་ནི་རེད། དེ་རྒྱ་ཡིག་གི་སྟེང་ན་ར་དེ་ཡོད་གི་མོ། རྒྱ་ཡིག་གི་སྟེང་ན་ར་ཡོད་གི། ཨ་ཆེ། ཨ་མདོ་བ་གིས་དེ་མེད་སོང་ན་ད་ཆི་ཟེར་རྒྱུ་ཤེས་གི་མེད་གི་ཡ། ང་ཚོ་ཕ་ཡུལ་ན་སྡེ་བ་ནང་ན་ད་སྒོ་སྐྱེས་ཏག་ཏག་འབོད་གོ་ནི་རེད་ཡ། ངས་གི་དེ་ཙུག་ཟེར་གོ་ནི་དམ་དེ་ཡོད་ནི་རེད། ཁྱེད་གི་ད་རུང་ངས་གི་མྱི་དེ་ཙུག་ཟེར་ནི་རེད་གོ། ངས་ཁི་གཉིས་དེ་གང་ལ་ཐལ་སོང་ཟེར་ནི་རེད། ད་ཆི་ཟེར་རྒྱུ་མ་ཤེས་ནི་ར། ད་དེ་བས་ན་ད་བ་གི་མྱིང་གི་ཐད་ཡང་ཞེ་ས་འདྲ་མོ་ཆི་ཟེར་གོ་ནི་རེད། སེམས་གི་སྟེང་ནས་ཡང་ཐད་ཀར་གི་མྱིང་གི་བས་ན་ཨ་ཆེ་རྒྱུན་ལྡན་གི་ཞིག་གི་ད་ནོ་ནམ་ཡིན་ད་དེ་སྤྱི་ཚོགས་འཚོ་བ་གི་ཁྲོད་ན་ར་དེ་ཡིན་ནི་ར། ཡི་གེ་གི་སྟེང་ན་ར་དེ་ཡིན་ནི་ར། རྒྱུན་ལྡན་གི་མྱིང་གི་འབོད་གི་དུས་སྐབས་སུ་དེ་ཙིག་གེ་ཟིག་མ་གུས་པ་ཡིན་ནི་རེད་མོ། མྱིང་གི་དེ་ག་ཐད་ཀར་གི་འབོད་གོ་ནོ་དེ་མ་གུས་པ་ཡིན་ནི་རེད། ད་དེ་ག་ད་ཨ་ཆེ་དཔེ་ཆ་གི་སྟེང་ན་ལ་དོན་གྱི་སླད་དུ་མཚན་ནས་སྨོས་ན་ཟེར་ནས། དགེ་བའི་བཤེས་གཉེན་ཆེན་པོ་ཟིག་དེ་མོ་ཡིན་ན་རང་གི་སློབ་མ་གི་དོན་གྱི་སླད་དུ་མཚན་ནས་སྨོས་ན་ཟེར་ནས་དེ་མོ་ཟིག་ཟེར་བཏང་ད་མྱིང་བྲིས་རོགས་པ། དོན་གྱི་སླད་དུ་མཚན་ནས་སྨོས་ན་རྗེ་ཡི་དཔེ་ལེན་གྱི་ན་ཅིག་ཅིག་ཅིག་ཟེར་ལ་དེ་ཟེར་གོ་ནོ་དེ། ཐད་ཀར་གི་མྱིང་གི་འབོད་མ་ཐུབ་ནི་རེད་མོ། དེ་བརྩེ་བ་གི་དབང་གི་མཛའ་བརྩེ་གི་དབང་གི་བརྩེ་དུང་གི་དབང་གི་བརྩི་བཀུར་གི་དབང་གི་འབོད་མ་ཐུབ་ནི་རེད། རེད་དྲ། འཚོ་བ་གི་སྟེང་ན་ར་ངོ་མ་བཤད་ན་དེ་རེད། ཐད་ཀར་གི་མྱིང་གི་འབོད་གོ་དུས་སྐབས་སུ་དེ་ཙིག་གེ་ཟིག་འབོད་རྒྱུ་དཀའ་མོ་ཟིག་ཡིན་ནི་རེད། ངོ་མ་བཤད་ན་ཐད་ཀར་གི་མྱིང་གི་འབོད་རྒྱུ་དཀའ་མོ་ཟིག་ཡིན་ནི་རེད། དེ་མ་གུས་པ་ཟིག་ཡོད་ནི་རེད། ནང་ལ་མ་གུས་པ་ཟིག་ཡོད་གོ་ནི་རེད། དེ་གི་རྒྱུ་མཚན་གི་ད་ཆི་རེད་ཟེར་ན། འདི་གི་འདི་ར་ཇོ་བོ་ལགས་ཟེར། ཇོ་བོ་ཟེར་ལ་ཐ་སྙད་དེ་སྤྱད་བཞག་ད་ཡོད་ཁ་ར་རེད། ལྷ་སའི་སྐད་གི་ནང་ན་འདི་ཁ་སྐད་རེད། ཨ་ཆོ་ད་འདི་ཁ་སྐད་ཡིན་ནི་མ་རེད། ཇོ་བོ་ལགས་ཟེར་ན་ཆི་ཟིག་ཟེར་ནི་ནང་ཟེར་ནོ་ད་ཤེས་ནི་ར་མ་རེད། མི་ཤེས་འགྲོ་གི་འདུག་ད་ག་གར་མཁན་མས་ཇོ་བོ་ཇི་ལྟར་མི་ངུ་སྟེ་ཟེར། ཆི་ཟིག་ག་མི་ངུ་ནས་ཟེར་ནོ་དེ། ང་ལོས་ངུ་ཟེར་ནོ་དེ་ཁ་མ་དེ་རེད། གང་གི་ཕྱིར་རེ་ཞིག་ཡབ་ནི་ཡུམ་དང་འགྲོགས་ནས་རྒན་པའི་དངོས་པོས་ཡིད་བྱུང་སྟེ། ད་ནི་ཁྱོད་ཀྱི་གཉེན་ཚན་གྱི་ཁུར་དག་འཛིན་པར་བཟོད་དོ་ཞེས་ཐུགས་ལ་བཞག་ནས་དེ་ལྟར་བསམས་ནས་དཀའ་ཐུབ་ཀྱི་ནགས་སུ་གཤེགས་སོ་ཟེར། དཀའ་ཐུབ་ཀྱི་ནགས་སུ་གཤེགས་སོ་ཟེར། ད་ཆི་ཟེར་ནི་རེད་ཟེར་ན། མོ་ཆི་ཟིག་ག་མི་ངུ་ནས་ཟེར་ནོ་དེ་རེད་མོ། མོ་ལོས་ངུ་ཟེར་ནོ་རེད་མོ། ལོས་ངུ་ཟེར། ཆི་ཟིག་ག་ཟེར་ན་ད། ཡབ་ནི་ཡུམ་དང་འགྲོགས་ནས་ཟེར། ཡབ་གི་ཡུམ་འཁྱུད། ཡབ་གི་ཡུམ་འཁྱུད། འདི་གི་ཡབ་ཡུམ་འདི་གཉིས་ཀ་སུའི་ཡབ་ཡུམ་གཉིས་ཀ་ཡིན་ནི་རེད་ཟེར་ན་ད། གན་གི་མདོ་འཛིན་པ་གི་ཡབ་ཡུམ་གཉིས་ཀ་ཡིན་ནི་རེད། མདོ་འཛིན་པ་གི་ཡབ་ཡུམ་གཉིས་ཀ། མདོ་འཛིན་པ་གི་ཡབ་གི་ཡུམ་འཁྱུད་ད། རྒན་པའི་དངོས་པོས་ཡིད་བྱུང་སྟེ་ཟེར་ནོ་ལོ་རྒས་ནས་ད། ཁུ་གི་ཡིད་བྱུང་བ་དེ་ཟེར་ནི་རེད། ལོ་རྒས་ནས་ངེས་འབྱུང་སྐྱེ་བ་དེ་རེད། ལོ་ཡ་ར་རྒྱ་བ་ངོ་ད་ངེས་འབྱུང་སྐྱེ་ལེ་དེ་ཟེར་ནི་རེད། ད་ནི་ཁྱོད་ཀྱི་གཉེན་ཚན་གྱི་ཁུར་དག་འཛིན་པར་བཟོད་དོ་ཞེས་ཐུགས་ལ་བཞག་ནས་དེ་ཟེར་ནོ། ད་ཁུ་ཚང་གི་སེམས་མ་ཡབ་ཁུ་ཚང་གི་སེམས་མ་ཆི་དྲན་གོ་གི་ཟེར་ན། ད་ཁྱོད་མདོ་འཛིན་པ་ཁྱོད། མདོ་འཛིན་པ་ཁྱོད་ཁ་འཚོ་བ་གི་ནང་ན་བཤད་གོ་ནི་རེད་མོ། འདི་འཚོ་བ་གི་ནང་ན་ད་མདོ་འཛིན་པ་ལ་ད་ལྟ་བཤད། ད་ཁྱེད་གཉེན་ཚན་གྱི་ཁུར་དག་འཛིན་པར་བཟོད་དོ། ཁྱེད་ཁྱིམ་ཚང་སྐྱོང་ཐུབ་ཀྱི་རེད་ཟེར། དེ་དྲན་ནས་ཟེར་ནི་རེད། གཉེན་ཚན་གྱི་ཁུར་དག་འཛིན་པར་བཟོད་དོ་ཞེས་ཟེར་ནོ། ད་ཁྱེད་ཁྱིམ་ཚང་སྐྱོང་ཐུབ་ཀྱི་རེད་འདོད་ནས་ཟེར་ནི་རེད། སེམས་མ་དེ་དྲན་ནས་ད། དེ་ལྟར་བསམ་ནས་ད་དཀའ་ཐུབ་ཀྱི་ནགས་སུ་གཤེགས་སོ་ཟེར། དེ་གཉིས་ཀ་དཀའ་ཐུབ་ཀྱི་ནགས་བབ་ཐལ་ཟེར་ནི་རེད། དཀའ་ཐུབ་ཀྱི་ནགས་བབ་ཐལ་ཟེར། དཀའ་ཐུབ་སྟེང་གི་ནགས་བབ་ཐལ་ཟེར། ནགས་ཚལ་དབེན་པ་གི་ནང་བབ་ཐལ་ཟེར་ནི་རེད། དེས་ན་ད་སྐྱེས་པ་གི་ཡབ་ཡུམ་གཉིས་ཀ་བུད་སོང་ན་ད་མི་གི་དེ་ག་ད་ངུ་དགོས་ནི་རེད། མི་ག་དེ་ག་ད་ངུ་དགོས་ནི་རེད། ད་དེ་ནས་ད་མདོ་འཛིན་པས་ཟེར། མདོ་འཛིན་པ་གི། མདོ་འཛིན་པ་གི་ཆི་ཟེར། བདག་ཀྱང་ཡོངས་སུ་བཏང་ནས་ཇི་ལྟར་ཡབ་ཡུམ་ནགས་སུ་གཤེགས་ཟེར། འདི་གི་ནང་དོན་འདྲ་མོ། བདག་ཀྱང་ཡོངས་སུ་བཏང་ནས་ཟེར་གོ་ནོ་ཁོ་ར་བསྐྱུར་བཏང་ཟེར་ནི་རེད། ཁོ་ཁི་གཉིས་ཀྱི་ཞ་ཡི་རེད་མོ། ཡབ་ཡུམ་གཉིས་ཀྱི་ཞ་ཡི་རེད། ཁོ་ར་བསྐྱུར་བཏང་ཆི་ཟིག་ལ་ནགས་ག་བུད་སོང་ནི་རེད་ཟེར་ནོ། བུད་སོང་ནི་རེད་ཟེར་ནོ། ང་ར་བསྐྱུར་རོགས་བྱོས་ནི་རེད་ཟེར་ནོ། དེའི་ཁ་མ་དེ་རེད། འདི་གི་ཚིག་འདི། ཨ་མ་ཨ་མ་ཁི་གཉིས་བུད་ཐལ་ཟེར་ར། ང་ར་བསྐྱུར་རོགས་བྱོས་ནི་ར་ཟེར་དེ་ཟེར་ནོ་དེ་དེ་རེད། འདིར་ཡིག་ཆུང་ཟིག་ཡོད་གི། རྣམ་པར་བསམ་ནས་ཟེར་ཞོག་ག། རྣམ་པར་བསམ་ནོ་འདི་དེ་ལྟར་དུ་སེམས་མ་དྲན་ནི་རེད། ད་བདག་ཀྱང་ཡོངས་སུ་བཏང་ནས་ཇི་ལྟར་ཡབ་ཡུམ་ནགས་སུ་གཤེགས། རྣམ་པར་བསམ་ནས་དེ་ཟེར་ན། ད་ཁོ་ནི་བུ་ལ་བསྐྱུར་བཏང་ད་ཡབ་ཡུམ་གཉིས་ཀ་ནགས་ཆི་ཟིག་ལ་འགྱོ་རོགས་བྱོས་བཏང་ནས་ནི་ཡང་སེམས་མ་དེ་དྲན་ནི་རེད། རྣམ་པར་བསམ་པ་ཟེར་གོ་ནོ། ཁུ་གི་སེམས་མ་དྲན་ནོ་རེད། མདོ་འཛིན་པ་ཁུ་གི་སེམས་མ་དྲན་ནོ་རེད། འདི་སྐད་ཆ་མ་རེད། མདོ་འཛིན་པ་ཁུ་གི་སེམས་མ། དེས་ན། དེ་ལ་ད་ནི་ཅི་ཞིག་རིག་པར་འགྱུར་ཟེར། དེ་ལ་ད་ནི་ཅི་ཞིག་རིག་པར་འགྱུར། ཨ་ན་དེ་ད་དེ་བུད་ཐལ་ན་ད་ཆི་ཟིག་ཡེད་གོ་གི་ར་ཟེར་ནོ་དེ་རེད། ད་ཆི་ཟིག་ཡིན་ན་འོས་གི་ར། རིག་པར་འགྱུར་ཟེར་གོ་ནོ་འོས་པ་གི་དོན་རེད་མོ། ད་ཆི་ཟིག་ཡིན་ན་འགྲིག་གི་ར་ཟེར་ནོ་དེ་ཁ་མ། ཆི་ཟིག་ཡིན་ན་འོས་གི་ཟེར་ནོ་དེ་ཁ་མ་དེ་རེད། ད་ཆི་མཆན་དཔེ་ཆ་གི་སྟེང་བསྒྱུར་བ་སོང་ར་ཆོག་གི། མཆན་དཔེ་ཆ་གི་སྟེང་བསྒྱུར་དྲ་ད་སྟབས་བདེ་གི་ཡ། ཟིན་བྲིས་གི་སྟེང་བསྒྱུར་ན་ད་ཆི་ཟ་ཆོག་གི་མ་རེད། དཔེ་ཆ་གི་སྟེང་བསྒྱུར་གི་བསྒྱུར་གོ་ལ་སོང་། དེ་ལ་ད་ནི་ཅི་ཞིག་རིག་པར་འགྱུར། ད་ནི་ཐབས་ཤེས་ཅི་ཞིག་བྱ་ཟེར་ནོ་དེ་ཁ་མ་དེ་རེད། ཡང་ན་བདག་བླ་མའི་རིམ་གྲོ་བྱེད་པའི་བདེ་བ་ཡོངས་སུ་བཏང་ནས་ཇི་ལྟར་ཁྱིམ་དུ་འདུག་པར་བྱེད། ཡ། ད་ཆི་ཟིག་ཡིན། ཡང་མིན་ན། བདག་བླ་མའི་རིམ་གྲོ་བྱེད་པའི་བདེ་བ་ཡོངས་སུ་བཏང་ནས་ཇི་ལྟར་ཁྱིམ་དུ་འདུག་པར་བྱེད་ཟེར་ནོ། བདག་ཁྱིམ་དུ་བསྡད་ན་ཕ་མར་སྲི་ཞུ་སྒྲུབ་པའི་དགའ་བདེ་ལ་རོལ་མི་ཐུབ་པས་ད་ནི་ཇི་ལྟར་བྱ་ཟེར་ནོ་དེ་ཁ་མ་དེ་རེད། འདི་གི་བླ་མའི་རིམ་གྲོ་ཟེར་གོ་ནོ་འདི་ཕ་མ་གི་རིམ་གྲོ་རེད་ཡ། འདི་གི་འདིའི་སྐབས་བ་བླ་མའི་རིམ་གྲོ་ཟེར་གོ་ནོ་འདི་ཕ་མ་གི་རིམ་གྲོ་ཟེར་ནི་རེད། འདི་གི་སྐབས་བ་བླ་མ་འདི་ཕ་མ་གཉིས་ཀ་གོ་གི་ནི་རེད། འདིའི་སྐབས་བ་བླ་མ་འདི། བླ་མའི་ཞབས་ཀྱི་རིམ་གྲོ་ཟེར་གོ་ནོ་ཞབས་ཏོག་གི་རིམ་གྲོ་ཟེར་ནི་རེད། ཞབས་ཏོག་བྱེད་པའི་རིམ་གྲོ། དེ་བྱས་ན་བདེ་བ་ཟིག་ཡོད་གི་ཟེར། དེ་བྱས་ན་བདེ་བ་ཟིག་ཡོད་གི་ཟེར། ཕ་མ་ལ་བརྩི་བཀུར་ཡེད་ན། ཕ་མ་ལ་ཞབས་ཕྱི་སྒྲུབ་ན། རང་གི་སེམས་མ་ད་དགའ་བདེ་ཟིག་ཁྱད་པར་བ་ཟིག་ཡོད་གི་དེ་ཟེར་ནི་རེད་མོ། དགའ་བདེ་ཟིག་ཁྱད་པར་བ་ཟིག་ཡོད་གི་ཟེར་ནི་རེད། ད་འདི་ད་གནའ་རབས་ཀྱི་ཀུན་སྤྱོད་ཀྱི་ཚད་གཞི་གི་ནང་ནས་ཡོང་གོ་ནི་རེད། དེ་མ་གཏོགས་དེང་སང་ཕ་མ་ལ་ཞབས་ཕྱི་སྒྲུབ་པ་དེ་ད་ངོ་མ་བཤད་ན་བདེ་བ་ཆེན་པོ་ཟིག་ག་བརྩི་རྒྱུ་དཀའ་མོ་ཟིག་རེད། རེད་ལ། དེ་ལས་ཀ་ཆེན་པོ་ཟིག་ག་བརྩི་ནས་དེ་ལ་སུན་སྣང་བྱུང་། ད་དེ་ཡི་གི་རེད། དེ་ལ་སུན་སྣང་བྱུང་ད་དེ་ཡི་གི་རེད། ཕ་མ་ཟིག་ག་ཡིན་གྱི་ན་ད་གི་ད་ནད་པ་འདྲ་མ་དེ་མོ་ཟིག་ཡོད་གྱི་ན། དེ་གཅིན་སྐྱག་ཉིན་རྐྱང་གི་ལེན་གོ་ནི་དེ་མོ་ཟིག་ཡིན་གྱི་ན། ད་ཞེ་གི་དཀའ་སྡུག་ཆེ་གི། དཀའ་སྡུག་ཆེ་གི་ར། དེ་དགའ་བ་ཟིག་གི་སྟེང་ང་བདེ་སྐྱིད་ཟིག་ག་སྒོམ་ཐུབ་ན་མྱི་དཀའ་རྒྱུ་རེད། སྔ་མ་ན་རྒྱ་གར་བ་ཡིན་ན་རང་གི་ཕ་མ་ལ་སྲི་ཞུ་སྒྲུབ་པ་དེ་ད་དགའ་བ་ཆེན་པོ་དང་བདེ་བ་ཆེན་པོ་ལ་སྒོམ་ནི་རེད། ད་ལྟ་རྒྱ་ནག་ཡིན་ན་ར་དེ་རེད་ཨ། རྒྱ་ནག་ཡིན་ན་ལ་ངོ་མ་བཤད་ན་ངས་རྒྱུན་དུ་བཤད་གི་ད་བ། རྒྱ་ནག་གི་ཀུན་སྤྱོད་འཆུག་སོང་ནོ་མ་གཏོགས་སྔ་མ་སྔ་མ་སྲོལ་རྒྱུན་གི་རིག་གནས་གི་ནང་ན་ཕ་མ་ལ་སྲི་ཞུ་སྒྲུབ་པ་དེ་ཁུ་གི་བུ་ཕྲུག་གི་འགན་ཁུར་ཙམ་ཟིག་མ་ཡིན་པར། ད་བདེ་བ་ཆེན་པོ་ཟིག་ལ་བསམ་གི་ཡོད་ནི་རེད་དེ། ངོ་མ་གི་ཞའོ་ཙི་ཟེར་གོ་ནོ། ཞའོ་ཧྲུན་ཟེར་གོ་ནོ་དེ་མོ་གི་སྐྱེས་བུ་ཟིག་ཡིན་ན། ཕ་མ་ལ་སྲི་ཞུ་སྒྲུབ་པ་དེ་རང་གི་འགན་ཁུར་ཙམ་ཟིག་ག་བརྩི་གི་མེད་ལ། རང་གི་བདེ་བ་ཙམ་ཟིག་ག་བརྩི་གི་ཡོད་ནི་རེད། རང་གི་བདེ་བ་ལ་བརྩི་གི་ཡོད་ནི་རེད། དགའ་སྐྱིད་ལ་བརྩི་གི་ཡོད་ནི་རེད། དགའ་སྤྲོ་ལ་བརྩི་གི་ཡོད་ནི་རེད། དེ་གི་ད་ཆི་རེད་ཟེར་ན། ད་ཁོ་ཕ་མ་གཉིས་ཀ་བུད་སོང་ཟིག་ནགས་ག་བུད་སོང་ཟིག་ཁོ་ཁྱིམ་ཚང་ནང་ན་བསྡད་བཏང་ན། ད་ཁོའི་ཁྱིམ་ཚང་གི་བདེ་བ་དེ་དག་དེ་ལོངས་སུ་སྤྱོད་ཐུབ་གི་ར། ཡིན་ན་ཡང་། ཁྱིམ་ཚང་གི་བདེ་བ་ཟེར་གོ་ནོ་རང་གི་ཆུང་མ་དང་མཉམ་དུ་བསྡད། རང་གི་བུ་ཕྲུག་དང་མཉམ་དུ་འདུག་ཐུབ་གི། ན་ཕ་མ་གཉིས་ཀ་མེད་ན་ཁོ་དེ་སྐྱིད་ཀྱི་མ་རེད། ཕ་མ་ལ་སྲི་ཞུ་དང་ཞབས་ཕྱི་སྒྲུབ་པའི་བདེ་བ་དེ་ཁོས་ལོངས་སུ་སྤྱོད་མི་ཐུབ་གི། དེ་ཟེར་ནི་རེད་ཡ། དེ་སྤྱོད་མི་ཐུབ་གི་དེ་ཟེར་ནི་རེད། དེ་དང་ན་ད་འདིར་ད་ཆི་ཟིག་བཞག་ནི་རེད་ཟེར་ན། ད་མན་ཆད་ན་ད་ཚིགས་བཅད་ཟིག་ཡོད་གི། ཚིགས་བཅད་ཆི་རེད་ཟེར་ན། ཇི་ལྟར་སྤྲིན་གྱི་བཞོན་པ་བཞིན། དབང་ཕྱུག་རངས་པས་འོངས་བཏང་སྟེ། ཕ་མའི་སྲི་ཞུ་བསྒྲུབ་པའི་ཕྱིར། བདག་ཀྱང་ནགས་སུ་འགྲོ་བར་བྱ། སོང་བར་གྱུར་ཏེ་སྐབས་ཡོད་ཟེར་བཞག་ག་ད་འདིར་ཚིགས་བཅད་འདི་གི་ད་ཁོ་མཇུག་ན་མོ་དེ་གི་ད་སྐྱོང་གོ་གི། ཇི་ལྟར་སྤྲིན་གྱི་བཞོན་པ་བཞིན་ཟེར་གོ་ནོ། རྒྱལ་བོ་སྤྲིན་གྱི་བཞོན་པ་དེ་བཞིན་དུ་ཟེར་ནི་རེད། ཇི་ལྟར་ཟེར་ན་ད་ཆི་ག་ཡེ་གོ་གི་ཟེར་ན། ད་རྒྱལ་བོ་སྤྲིན་གྱི་བཞོན་པ་དེ་ལྟ་བུ་བཞིན་དུ་ཟེར་ནི་རེད། རྒྱལ་བོ་སྤྲིན་གྱི་བཞོན་པ། རྒྱལ་སྲས་སྤྲིན་གྱི་བཞོན་པ། རྒྱལ་བོ་སྤྲིན་གྱི་ཨར་ཤ་འཛིན་པའི་གྲོང་ཁྱེར་གྱི་རྒྱལ་བོ་སྤྲིན་གྱི་ཏོག་གི་སྲས་སྤྲིན་གྱི་བཞོན་པ་ཇི་ལྟ་བ་བཞིན་དུ། དབང་ཕྱུག་རངས་པས་དེང་འོངས་ཏེ་ཟེར་ནི་རེད། དབང་ཕྱུག་རངས་པས་དེང་འོངས་ཏེ་ཟེར་གོ་ནོ་འདི་ཆི་རེད་ཟེར་ན། དབང་ཕྱུག་རངས་པས་དེང་འོངས་ཏེ་ཟེར་གོ་ནོ། མེས་པོ་གོང་མ་གི་བཞག་པའི་ནོར་དེ་ཡང་ད་དབང་ཕྱུག་རངས་པས་འོངས་པ་ཟེར་ནི་རེད། དབང་ཕྱུག་རངས་པས་འོངས་བཏང་སྟེ། དེང་འོངས་ཏེ་མ་རེད་གོ། ངས་འདོན་གོ་དྲི་ན་ཆིག་ད། དབང་ཕྱུག་རངས་པས་འོངས་བཏང་སྟེ་ཟེར་ནི་རེད། དབང་ཕྱུག་རངས་པས་འོངས་པ་ཟེར་གོ་ནོ། ད་མི་རབས་སྔ་མ་སྔ་མ་སྔ་མ་ནས་ཕ་མེས་ཡང་མེས་ནས་མར་ར་རྒྱུ་ནོར་རྒྱུ་ལས་ད་རྒྱུ་ནོར་ཟིག་བཞག་ཡོད་གི། ཁོ་ལ་རྒྱུ་ནོར་ཟིག་བཞག་ཡོད་གི། དེ་ཡང་ད་དབང་ཕྱུག་རངས་པས་འོངས་པ་ཟེར་ནི་རེད། ད་ཕ་མེས་ནས་བརྒྱུད་པའི་གཅེས་ནོར། ཁྱིམ་ཚང་གི་ནོར། དེ་ཡང་ད་ཆི་ནས་དབང་ཕྱུག་རངས་པས་འོངས་པའི་ད་ཁོ་གི་རྒྱུ་ནོར་ཟེར་ནི་རེད། དབང་ཕྱུག་རངས་པས་འོངས་པ་ཟེར་གོ་ནོ་དེ་རེད། དབང་ཕྱུག་རངས་པས་འོངས་བཏང་སྟེ་ཟེར་བཞག་ག་བཏང་སྟེ་ཟེར་གོ་ནོ་ཚང་མ་བཏང་སྟེ་བཞག་སྟེ་ཟེར་ནི་རེད། ཚང་མ་བཞག་སྟེ་ཟེར། ཁོས་ཕ་མེས་ཡང་མེས་ནས་ད་རྒྱལ་བོ་སྤྲིན་གྱི་བཞོན་པ་ལྟར་དུ། ཁོས་ཕ་མེས་ཡང་མེས་ནས་བརྒྱུད་པའི་གཅེས་ནོར་ཁྱིམ་ཚང་གི་ནོར་ཐམས་ཅད་ད་དོར་ཏེ་བསྐྱུར་ཏེ། ཚང་མ་བསྐྱུར་ཏེ། ད་ཕ་མའི་སྲི་ཞུ་སྒྲུབ་པའི་ཕྱིར། བདག་ཀྱང་ནགས་སུ་འགྲོ་བར་བྱ་ཟེར། ཕ་མ་ལ་སྲི་ཞུ་སྒྲུབ་པའི་ཕྱིར་དུ་ཁོ་ཡང་ནགས་འགྱོ་རྒྱུ་ཡིན་ཟེར་ནི་རེད། ཚིགས་བཅད་འདི་ཕྱིར་འཁོར་རེ་འགྲེལ་ན་ར་ཆོག་ནི་རེད། བདག་ཀྱང་ནགས་སུ་འགྲོ་བར་བྱ། ཕ་མའི་སྲི་ཞུ་སྒྲུབ་པའི་ཕྱིར། དབང་ཕྱུག་རངས་པས་དེང་འོངས་ཏེ་ཟེར་ནོ་དེ་དེ་རེད། དེང་འོངས་ཏེ་ཟེར་ལ་ཕྱིར་འཁོར་འདི་ག་བཏོན་ན་ར་ཆོག་ནི་རེད་ཡ། དེང་འོངས་ཏེ། ཇི་ལྟར་སྤྲིན་གྱི་བཞོན་པ་བཞིན་ཟེར་ན་ར་ཆོག་ནི་རེད། འདི་ཕྱིར་འཁོར་བཏོན་བཏང་ན་ཆོག་གི་ཡ། ཚིགས་བཅད་འདི་ཕྱིར་འཁོར་བཏོན་བཏང་ན་ར། ད་འདི་ད་རྒྱ་གར་གི་མཁས་པ་ཁྱད་ཆོས་ནི་རེད། ཕྱིར་འཁོར་བཏོན་བཏང་ན་ར་ནང་དོན་ཁ་ཚང་ཡིན་ནི་རེད། ཁོ་ནགས་འགྱོ་རྒྱུ་ཡིན་ཟེར། ནགས་ཆི་ཟིག་གི་འགྱོ་རྒྱུ་ནི་ཡིན་ཟེར་ན། ད་ཕ་མ་ལ་སྲི་ཞུ་སྒྲུབ་པའི་ཕྱིར་དུ་འགྱོ་རྒྱུ་ཡིན་ཟེར། ད་ཕ་མེས་ཡང་མེས་ནས་བརྒྱུད་པའི་གཅེས་ནོར་ཐམས་ཅད་བཏང་སྟེ། སྤྲིན་གྱི་བཞོན་པ་ལ། སྤྲིན་གྱི་བཞོན་པའི་རྟོགས་བརྗོད་ལ་ད་ཁོས་སློབ་སྦྱོང་ཡེད་རྒྱུ་ཡིན་ཟེར་ནས་ཕྱིར་འཁོར་འགྲེལ་བཏང་ན་དེ་རེད། ཚིགས་བཅད་ཕྱིར་འཁོར་འགྲེལ་བཏང་ན་དེ་རེད། དེ་ག་ད་རྒྱ་གར་གི་སྙན་ངག་གི་ནང་ན། མ་འཁོར་བཏོན་ན་ར་མ་ན་གི་རྟོགས་བརྗོད་ལ། ཡ་འཁོར་བཏོན་ན་བྷ་ར་ཏ་གི་རྟོགས་བརྗོད་ཡིན་ཟེར་ནི་རེད། ཆི་ཟེར་ནི་རེད། མ་འཁོར་བཏོན་ན་བྷ་ར་ཏ་གི་རྟོགས་བརྗོད་ལ། ཡ་འཁོར་བཏོན་ན་ཅི་ར་མ་ན་གི་རྟོགས་བརྗོད་ཟེར་ནི་ཡིན་ན་ཅིག་ཟེར་གོ་ནོ་ནི་ངོ་མ་ཡིན་ནི་རེད། འདི་མོ་ཡོད་ནི་རེད། འདི་ཕྱིར་འཁོར་བཏོན་བཏང་ན་བ་གི་ནང་དོན་ཁ་ཚང་ང་ཡི་ད་ནི་མི་ཚད་གི་ནང་དོན་ད་རུང་ཇེ་གསལ་ཞིག་སོང་ད་གི། བདག་ཀྱང་ནགས་སུ་འགྲོ་བར་བྱ། ཕ་མའི་སྲི་ཞུ་སྒྲུབ་པའི་ཕྱིར། དབང་ཕྱུག་རངས་པས་འོངས་བཏང་སྟེ། ཇི་ལྟར་སྤྲིན་གྱི་བཞོན་པ་བཞིན་ཟེར་ནས་འདུག་ཟེར་ན། ད་ནང་དོན་ད་རུང་དེ་ཅིག་གསལ་གི། ནང་དོན་ད་རུང་དེ་ཅིག་གསལ་གི། དེས་ན་ད་འདིའི་གི་སྐབས་འདི་ལ་སྤྱིར་བཏང་གི་ཆི་བཤད་གོ་ནི་རེད་ཟེར་ན། འདིའི་གི་སྐབས་འདི་ལ་སྤྱིར་བཏང་གི་ཡིན་ན། ད་ཆི་ཟིག་ཟེར་གི་ཡོད་ནི་རེད་ཟེར་ན། ཨ་ཆེ་ཕྱི་རབས་པ་ད་ཟློས་གར་ལ་ཞིབ་འཇུག་བྱེད་མཁན་གི་མཁས་པ་རིགས་གིས་ཆི་བཤད་གོ་ནི་རེད་ཟེར་ན། སྤྲིན་གྱི་བཞོན་པའི་རྟོགས་བརྗོད་ཡིན་ན་ཆེ། དེ་ནས་ཡིན་གྱི་ན་ཀླུ་ཀུན་ཏུ་དགའ་བའི་ཟློས་གར་ཡིན་ན་ཆེ། འདི་དག་འདི་ནང་བསྟན་གྱི་སྐྱེས་རབས་ཁོ་ཐག་ཟིག་མ་རེད་ཟེར། ཁི་ག་ཡང་འཁོར་དེ་ལ་སོང་ན་མ་ཧཱ་བྷ་ར་ཏ་གི་རྟོགས་བརྗོད་ཀྱི་ནང་ང་ཐུག་ད་གི་ཟེར། རྒྱུ་མཚན་ཆི་ཟིག་རེད་ཟེར་ན། ནང་ན་བྲམ་ཟེ་གི་བྱ་བྱེད་ནང་ན་མང་བོ་ཡོད་གི་ཟེར། ནང་ན་བྲམ་ཟེ་གི་བྱ་བྱེད་མང་བོ་ཡོད་གི་ཟེར། བྲམ་ཟེ་གི་འགྱོ་ལུགས་འདུག་སྟངས་དེ་མང་ང་ཡོད་གི་ཟེར། བྲམ་ཟེ་གི་འགྱོ་ལུགས་འདུག་སྟངས་མང་། ནང་པ་རྐྱང་རྐྱང་གི་ཁི་གི་བྱུང་རིམ་ཟིག་མ་རེད་ཟེར། དེའི་འཕྲོ་ནང་ན་ལྷ་ར་དེ་མོ་ཡིན་ན་ར་ཕྱི་རོལ་རིག་བྱེད་ཀྱི་ལྷ་ནང་ན་ད་དཔེ་ལེན་གྱི་ན་གོ་རི་ཅན་གོ་ད་ཚངས་པ་ཅན་གོ་ད་བརྒྱ་བྱིན་ཅན་གོ་ད་དེ་མོ་ནང་ན་མང་ང་ཡོད་གི་ཟེར། དེ་དག་ལ་བལྟས་ནས་ཡོང་ན་ད་འདི་ནང་པ་གི་གཏམ་རྒྱུད་རྐྱང་རྐྱང་ཟིག་མ་རེད་ཟེར། དེ་གི་ཚིག་ཤུལ་ན་ད་ཆི་ཟིག་ཡོད་ནི་རེད་ཟེར་ན། ཀླུ་ཀུན་ཏུ་དགའ་བའི་ཟློས་གར་དང་རིག་པ་འཛིན་པ་སྤྲིན་གྱི་བཞོན་པའི་རྟོགས་བརྗོད་ཀྱི་སྙན་ངག་འདི་གཉིས་ཀ་མཚོན་ན་ཆོག་གོ། ད་རིག་པ་འཛིན་པ་སྤྲིན་གྱི་བཞོན་པའི་སྐྱེས་རབས་ཀྱི་རྣམ་ཐར་དམངས་ཁྲོད་ན་བཤད་ཀྱི་ཡོད་ནོ་དེ་ཡིན་ན་ཆོག་གི། དེ་དག་ཚང་མ་ཆི་ཟིག་རེད་ཟེར་དུས་སྐབས་སུ། དོན་གྱིས་སྔོན་གྱི་རིག་བྱེད་ཀྱི་གཏམ་རྒྱུད་ལ་བཅོས་སྒྲིག་བྱས་ནས་ད་ཡོང་ཟིག་ཟེར་ནོ། ད་ཚིག་ཤུལ་ན་ད་དེ་ཡོད་ནི་རེད། དེ་ཡོད་དང་ན་ད་འདིའི་སྐབས་ཀྱི་ནང་དོན་འདྲ་ད་ངོ་མ་བཤད་ན་དེ་མོ་ཟིག་རེད། འདིའི་སྐབས་ཀྱི་ད་ཆེ་ཕ་མའི་སྲི་ཞུ་སྒྲུབ་པའི་ཕྱིར་ནགས་སུ་འགྲོ་བ་ཟིག་ད་ཕ་མ་གཉིས་ཀ་ནགས་ག་སོང་ཟིག་དེ་ནས་ད་སྤྲིན་གྱི་བཞོན་པ་ཡང་དེ་རེད། ཁོ་ཡང་དེ་རེད། དེ་ཁོ་ནགས་ག་འགྱོ་རྒྱུ། ནགས་ག་སོང་བ་ཕ་མ་ལ་སྲི་ཞུ་སྒྲུབ་རྒྱུ་ཟེར་གོ་ཀ། འདི་གི་བྱུང་རིམ་ཟེར་གོ་ནས་ན་འདི་གི་བསམ་བློ་ཟེར་ན་ར་ཆོག་གི། འདི་གི་བྱ་བ་བྱེད་སྟངས་འདི་རྒྱ་གར་གི་བྲམ་ཟེ་གི་རིག་གནས་རིག་བྱེད་ཀྱི་ནང་གི་རེད་ཡ། རིག་བྱེད་ཀྱི་ནང་གི་རེད། དེས་ན་ད་བྲམ་ཟེ་གི་གནས་སྐབས་བཞི་ཟེར་གྱི་ཟིག་ཡོད་ནི་རེད་མོ། བྲམ་ཟེ་གི་གནས་སྐབས་བཞི་ཟེར་གོ་ནོ་འདི་ད་ཆི་ཟིག་རེད་ཟེར་ན། ད་ཡིན་རྒྱུ་བྲམ་ཟེ་གི་གནས་སྐབས་བཞི་ཟེར་དུས་སྐབས་སུ་བྲམ་ཟེ་གི་རྣམ་དག་ཟིག་མི་ཚེ་གི་བརྒྱུད་རིམ་གི་གནས་སྐབས་བཞི་ཟེར་ནས། མི་ཚེ་གི་དུམ་བུ་བཞི། ཡང་ན་མི་ཚེ་གི་གོ་རིམ་བཞི། ཡང་ན་མི་ཚེ་གི་གནས་སྐབས་བཞི། བརྒྱུད་རིམ་ཟིག་ག་དེ་མོ་བཞི་ད་ངེས་པར་དུ་བརྒྱུད་དགོས་པ་ཟིག་བྲམ་ཟེ་ངོ་མ་ཟིག་ཡིན་ན་ད་བརྒྱུད་རིམ་ཟིག་ག་མི་ཚེ་གི་སྟེང་ན་ད་བརྒྱུད་རིམ་ཟིག་ག་བཞི་ད་ཡིན་ན་མིན་ན་བརྒྱུད་དགོས་པ། དེ་ཡང་བྲམ་ཟེ་གི་གནས་སྐབས་བཞི་ཟེར་ར་ཟིག་དེས་ན་དང་པོ་དེ་གང་རེད་ཟེར་ན་ཚངས་པར་སྤྱོད་པའི་གནས་སྐབས་ཟེར་ནི་རེད། དེ་ལ་གཞོན་ནུ་གི་གནས་སྐབས་ར་ཟེར་ནི་རེད། བྲམ་ཟེ་ཆུང་འདྲིའི་སྐབས་སུ། བྲམ་ཟེ་གི་ཞི་ལུ་ཆོ། བྲམ་ཟེ་གི་ཞི་ལུ་ཆོ་ད་ཆུང་འདྲིའི་སྐབས་སུ། ཁོ་གི་ཆི་རེད་ཟེར་ན་ཚངས་པར་སྤྱོད་པའི་གནས་སྐབས་ཟེར་ར་ཟེར་ནི་རེད། དེའི་སྐབས་བ་ད་ཇེ་ས་བཏང་ན་གཞོན་ནུ་གི་གནས་སྐབས་རེད། གཞོན་ནུ་གི་གནས་སྐབས་རེད། དེ་སློབ་དཔོན་ཟིག་ག་མཁས་པ་ཟིག་བསྟེན་ནས། སློབ་དཔོན་དེ་གི་རྩིབ་ནས་ད། ཁོ་གི་སློབ་དཔོན་དེ་ལ་ཞབས་གཡོག་སྒྲུབ་ཞོར་ར་ད་སློབ་དཔོན་དེ་གི་ངག་ལས་རིག་ཤེས་ནས་སྦྱོང་བ། ད་ཆོས་དང་རིག་གནས་ལ་སོགས་པ་ད། ཁོ་བྲམ་ཟེ་གི་ཆོས་དང་རིག་གནས་ལ་སོགས་པ་ད་སློབ་དཔོན་དེ་གི་ངག་ལས་ད་སྦྱང་དགོས་གི། དེ་མི་ཚད་གི་སློབ་དཔོན་དེ་ལ་ཞབས་ཕྱི་སྒྲུབ་དགོས་གི། སློབ་དཔོན་དེ་ལ་ཞབས་ཕྱི་སྒྲུབ་དགོས་གི། ད་ཁོ་གི་ཀུན་སྤྱོད་དྲ་ཡོན་ཏན་ཡོངས་རྫོགས་སློབ་དཔོན་དེ་གི་ལུས་སྟེང་ན་ད་ཁོ་ཚུར་ཡོང་དགོས་ནི་རེད། དེ་ན་ད་འདི་ད་ཆི་ཟིག་རེད་ཟེར་ན་རྒྱ་ནག་གི་ཁོ་གི་ཧྲུའུ་ཡན་ཟེར་གོ་ག་ཧྲུའུ་ཡན་ཟེར། དང་མ་སློབ་གྲྭ་གི་ཨ་ཆོ་རྒྱ་ནག་གི་སློབ་གྲྭ་མ་དར་གི་གོང་རོལ་ལ་ཧྲུའུ་ཡན་ཟེར་ནོ་དེ་རེད་མོ། རེད་ལ། ད་ཆིན་རྒྱལ་རབས་གི་དུས་མཇུག་ག་ད་སློབ་གྲྭ་འདི་བྱུང་ནི་རེད་མོ། ནུབ་ཕྱོགས་ལ་ཁོ་གི་བརྟེན་ནས་ད་ཞོལ་ཐང་ཟེར་གོ་ནོ་དེ་བྱུང་ནི་རེད། དེ་ཀ་བ་ད་རུང་ཞོལ་ཤོག་ཐ་སྙད་མེད་གི། ཞོལ་ཐང་ཟེར་གི་ད། ཞོལ་ཐང་གི་གོང་རོལ་ལ་ཧྲུའུ་ཡན་ཟེར་གི་ད་ནོ་དེ་རེད། སློབ་གྲྭ་གི་ཁ་མ་དེ་ཧྲུའུ་ཡན་རེད། ཧྲུའུ་ཡན་ན་ཧྲུའུ་ཡན་གི་ནང་ན་དགེ་རྒན་སྤྱིར་བཏང་གི་དགེ་རྒན་གཅིག་རེད། དགེ་རྒན་གཅིག་པོ་དེ་གི་ད་སློབ་མ་གི་ཁོ་གི་ད་འགྲོ་ལུགས་འདུག་སྟངས་ཀུན་སྤྱོད་རིག་གནས་ཡོན་ཏན་ཡོངས་རྫོགས་ཁོ་འགན་འཁུར་དགོས་ནི་རེད། དགེ་རྒན་གཅིག་གི་འགན་འཁུར་དགོས་ནི་རེད། དེ་ད་འདི་ར་གཉིས་ཀ་ད་ཚངས་པར་སྤྱོད་པའི་གནས་སྐབས་དེ་ལ་ད་རྒྱ་གར་གི་བྲམ་ཟེ་སློབ་དཔོན་ཞིག་གི་རྩིབ་ལ་སོང་དུས་སྐབས་སུ་གཞོན་ནུ་རིགས་ཀ་བྲམ་ཟེ་གཞོན་ནུ་རིགས་ཀ་བྲམ་ཟེ་སློབ་དཔོན་ཟིག་གི་རྩིབ་ལ་སོང་དུས་སྐབས་སུ་སློབ་དཔོན་དེ་གི་ད་ཁྱོད་ཀུན་སྤྱོད་འགྲོ་འདུག་བྱ་བྱེད་ད་རིག་གནས་ཡོན་ཏན་ཡོངས་རྫོགས་སློབ་དཔོན་དེ་གི་ངག་ལས་ད་ཁོ་བྱུང་། སློབ་དཔོན་དེ་གི་དགོས་གི་ནི་རེད། སློབ་དཔོན་དེ་གི་དགོས་གི་ནི་རེད། དེ་གི་ད་རིག་ཤེས་གནས་ལ་སྦྱོང་བ་བསྟན་པ་རེད་མོ། གཉིས་པ་དེ་ཁྱིམ་ན་གནས་པའི་སྐབས་ཟེར། ཁྱིམ་ན་གནས་པའི་སྐབས་ཟེར་ནི་རེད། བྲམ་ཟེ་གི་གནས་སྐབས་བཞི་གི་ནང་གི་གཉིས་པ་དེ་ཁྱིམ་ན་གནས་པའི་སྐབས་ཟེར། ད་འདི་ལོ་ཚོད་འདྲ་ཡོད་ནི་རེད། སྤྱིར་བཏང་གི་ལོ་ཚོད་འདྲ་ཡོད་ནི་རེད། ད་ལོ་ཚོད་ཅན་གོ་བསྐྱར་གཏོང་ཙིག་ཟིག་རྙོག་འཛིང་འདྲ་རེད། ཁྱིམ་གྱི་གནས་སྐབས། ཁྱིམ་གྱི་གནས་སྐབས་འདི་ཕྱིར་ཁྱིམ་ལ་ལོག་པའི་གནས་སྐབས་རེད་ཡིན་རྒྱུ། ཕྱིར་འཁོར་རེ་ཁྱིམ་མ་ཡོང་དགོས་ནོ་གནས་སྐབས་རེད། ད་ཁོ་ག་ཆུང་དུས་ནས་བཟུང་སྟེ་སོང་བ་བྲམ་ཟེ་ཟིག་གི་རྩིབ་ནས་ད་རིག་གནས་ཡོན་ཏན་དང་ཀུན་སྤྱོད་སྒྲིག་ལམ་ལ་སོགས་པ་ཡོངས་རྫོགས་སྦྱངས། སྦྱངས་ཁོ་ག་ད་ལོ་ཡར་ར་གསར་རུ་ཉན་ན། ཆུང་མ་ལེན་རན་འགྲིག་གི་སྐབས་དེ་མོ་ཟིག་ལ་ད་ཁོ་ཕྱིར་འཁོར་ཡུལ་བ་ཡོང་དགོས་ནི་རེད། ཆུང་མ་ལེན་རན་བཏང་ན་ད་ཕྱིར་འཁོར་ཡུལ་བ་ཡོང་དགོས་ནི་རེད། དེ་ནས་ད་ཆུང་མ་བླངས་བུ་སྐྱེས་ནོར་སྒྲུབ་པ། ཆུང་མ་ལེན་དགོས་གི། གཉེན་སྒྲིག་དགོས་གི། དེ་ནས་ཀྱི་ན་ད་གི་ད་ཞ་ཡི་བཙའ་དགོས་གི། དེ་ནས་ཀྱི་ན་ད་གི་ཁྱིམ་ཚང་ང་ཁོ་ནོ་གི་ནོར་ལ་དེ་མོ་སྒྲུབ་དགོས་གི། ད་དེ་རེད། དེའི་སྐབས་ཀྱི་ལས་ཀ་དེ་དེ་རེད། གསུམ་པ་དེ་ནགས་ཀྱི་གནས་སྐབས་ཟེར་ནི་རེད། གསུམ་པ་དེ་ནགས་ཀྱི་གནས་སྐབས་ཟེར། ནགས་ཀྱི་གནས་སྐབས་ཟེར་གོ་ནོ། ནགས་སུ་དཀའ་ཐུབ་སྤྱོད་པའི་གནས་སྐབས་རེད། དེ་ནས་ད་ནགས་སུ་དཀའ་ཐུབ་ལ་འགྱོ་རྒྱུ་རེད། དེ་གི་ད་ཡང་མཚམས་དེར་ད་དཔེ་ལེན་རྒྱུ་ན་སྤྱིར་བཏང་གི་དེ་རེད་མོ། རང་ག་ཡང་ཞ་ཡི་ཟིག་ཡོད་དང་ཞ་ཡི་དེ་ཡང་སོང་ག་ནི་བྲམ་ཟེ་ཟིག་གི་ཁ་ནས་སྦྱངས་དང་ཕྱིར་འཁོར་ཁྱིམ་མ་ཐོན་ནོ་གི་མཚམས་དེ། ད་རང་གི་ཁུ་གི་ཞ་ཡི་དེ་ཆུང་མ་ལེན་རན་དང་ཟིག་དེ་ནས་ཆུང་མ་བླངས་ས་ར་ག་ར་ཡེ་དང་ཁྱིམ་ཚང་ས་ར་ག་ར་བྱས་དང་དེ་ནས་ད་ང་ད་ནགས་འགྱོ་རྒྱུ་རེད། ཕ་མ་གཉིས་ཀ་ནགས་འགྱོ་རྒྱུ་རེད། ཕ་མ་གཉིས་ཀ་ནགས་སྤྱིར་བཏང་ཡབ་ཡིན་ནི་རེད། ཕ་དེ་དག་དེ་ད་ནགས་འགྱོ་གི་ནི་རེད། ད་ཡུམ་འདྲ་ཁྲིད་ལ་སོང་ན་ཆོག་ནི་རེད། མཚམས་དེར་ད་ཡུམ་འདྲ་ཁྲིད་ལ་ད་བཟའ་བ་གཉིས་ཀ་འགྲོགས་ད་ནགས་ཟིག་ག་ནགས་ག་སོང་ན་ཆོག་ནི་རེད། ནགས་སུ་ད་དཀའ་ཐུབ་ལ་གནས་པ་ཟེར། དཀའ་ཐུབ་ལ་གནས་ནས་ད་ནགས་གསེང་ནི་ད་ཁུ་གི་འདིའི་སྐབས་སུ་ད་དེ་མོ་ཟིག་ཡིན་ཁ་ཟིག་རེད། ནགས་གསེང་ནི་ད་རྩ་བ་དང་འབྲས་བུ་ལོ་མ་ལ་སོགས་པ་ཟོས། དེ་ནས་དཀའ་ཐུབ་ལ་སྤྱོད། མཆོད་སྦྱིན་ཡེ། ལྷ་ལ་མཆོད་པ་ཕུལ། ད་དེའི་མཚམས་དེ་ཕལ་ཆེར་འདི་ག་བལྟས་ན་རང་གི་ཞ་ཡི་ད་ཕྱོགས་གི་ཆ་ལ་གི་ན་ར་དེ་ཡོད་གི། རང་གི་ཞ་ཡི་ཟིག་ཞབས་ཕྱི་སྒྲུབ་ན་ཆོག་གོ་གི། ཞབས་ཕྱི་སྒྲུབ་ན་ཆོག་གོ། ད་ད་གི་འདི་རུ་ལ་ཁོ་ཞབས་ཕྱི་སྒྲུབ་གི་འགྱོ་རྒྱུ་ཟེར་གི་ད་ག་འདིའི་སྐབས་སུ་རང་གི་ཞ་ཡི་དེ་སོང་ཞབས་ཕྱི་སྒྲུབ། ད་གང་ལྟར་ཀྱང་རང་གི་སྒོམ་རྒྱག་ད་གཙོ་བོ་དེ་རེད་ཡ། སྒོམ་རྒྱག་རྒྱུ། དེ་ནས་ལྷ་ལ་མཆོད་པ་འབུལ་རྒྱུ་ཁོའི་ལས་ཀ་གཙོ་བོ་དེ་རེད། འདི་ནི་དཀའ་ཐུབ་ལ་བརྟེན་ནས་སྒོམ་རྒྱག་རྒྱུ་ད་དེ་རེད། འདིའི་སྐབས་ཆུང་མ་ཁྲིད་ལ་སོང་ན་ཆོག་གོ། རང་གི་ཞ་ཡི་དེ་ལ་ཡོང་བ་ཡང་རང་ག་ཞབས་ཕྱི་སྒྲུབ་ན་ཆོག་གོ། ཞ་ཡི་ལྟ་གི་ཡོང་ན་ར་ཆོག་གོ། དེ་མོ་ཟིག་གི་གནས་སྐབས་རེད། བཞི་བ་དེ་ད་ཀུན་ཏུ་རྒྱུ་གི་གནས་སྐབས་ཟེར་ནི་རེད། ཀུན་ཏུ་ར་ག་ཏ་ག་ཡ་ཏ་ག་ཞབས་ཀྱུ་རྒྱུ། ཀུན་ཏུ་རྒྱུ། ཀུན་ཏུ་རྒྱུ་ཟེར་དུས་སྐབས་སུ་ངེས་པར་འབྱུང་བའི་གནས་སྐབས་ཟེར་གོ་གི། ཀུན་ཏུ་རྒྱུ་འདི་གི་མྱིང་ང་ངེས་པར་འབྱུང་བའི་གནས་སྐབས་ཟེར། འདིའི་སྐབས་སུ་ད་ཁུ་གི་རང་གཅིག་པུ་ཡུལ་ངེས་མེད་དུ་འགྲོ་ནས་དཀའ་ཐུབ་སྤྱོད་པ་ཟེར། ད་ཆུང་མ་ལ་དོར་རྒྱུ་རེད། སྐབས་ཐོག་དེར་ད་ཁུ་གི་ཆུང་མ་ལ་དགོས་རྒྱུ་མ་རེད། ཆུང་མ་ཁུ་གི་ཕྱིར་ར་ཡུལ་བ་འགྱོ་གི་འཇོག་གི་ནས་ན་ད་རང་གི་ཁེར་མོ་འགྱོ་རྒྱུ་རེད། ད་རང་གི་ཁེར་མོ་དེ་རེད། ད་ཞེ་གི་ལོ་ལོན་ད་དྲི་རེད་ཡ། ད་ལོ་ལོན་ད་དྲི་སྐབས་སུ་ད་ཆུང་མ་ར་བསྐྱུར་བཏང་ང་། ད་ནི་ཞ་ཡི་ར་བསྐྱུར་བཏང་ང་། ད་ཚང་མ་གཅིག་ལ་མེད་ནི་ལ་ད་རང་གི་ཁེར་མོ་ད་ཡུལ་ངེས་མེད་དུ་འགྲོ་ནི་ད། ཁྱོད་གང་ཐོན་ན་གང་ཐོན་ད་དེ་རེད། ཡུལ་ངེས་མེད་དུ་འགྲོ་མེད་འགྱོ་རྒྱུ་རེད། འགྲོ་མེད་སོང་ན་ད་ཉི་ར་ཆི་རེད། ད་འདི་དག་འདི་ད་ཆེས་མཐའ་མཇུག་གི་ཐར་བ་འཚོལ་བའི་གནས་ཡིན་ཟེར། ད་གང་ན་ཤི་ན་གང་ན་ཤི་ད་དེ་མོ་ཟིག་ཡིན་གོ་གི། ད་དཀའ་ཐུབ་མང་བོ་སྤྱད་ནས་ད་གང་ན་ཤི་ན་གང་ན་ཤི། ད་དེ་མོ་ཟིག་ཡིན་གོ་གི། འདི་ད་ཆེས་མཐའ་མཇུག་གི་རེད། འཚོ་བ་རེད། མཐའ་མཇུག་གི་ཐར་བ་འཚོལ་བའི་གནས་སྐབས་ཟེར་ནས། ད་འདི་གི་གནས་སྐབས་བཞི་བོ་འདི་ཁུ་གི་ཨ་ཆེ་རྩོམ་རིག་གི་ནང་ན་བརྗོད་བྱ་སྡེ་བཞི་ཟེར་ནི་ཟིག་ཡོད་ནོ། ཆོས་ནོར་འདོད་པ་ཐར་བ་ལམ་ཟེར་གོ་ནོ། ད་འདི་གི་གནས་སྐབས་འདི་ཆོ་འཚོལ་བའི་ཆོས་འཚོལ་བ་དང་ནོར་འདོད་འཚོལ་བ་དང་འདོད་པ་འཚོལ་བ་དང་ཐར་ལམ་འཚོལ་བའི་གནས་སྐབས་བཞི་འདི་ད་རིམ་པ་རིམ་པ་ལ་ད་འདི་ནང་གསལ་བོ་ད། ད་གི་བྲམ་ཟེ་གི་གནས་སྐབས་བཞི་བོ་འདིའི་ནང་ད་ཁུ་གི་སྒྲུབ་རྒྱུ་གི་ལས་ཀ་དོན་དག་དེ་དེ་རེད། ད་ཉོ་ནི་ད་ལྟ་ཆོས་ཆི་ཟེར་གོ་ནི་རེད། ད་སྐྱ་ར་ཐོང་ད་མང་འགྱོ་གི་ཆེ། གན་གི་སྒྲ་ལ་ཉོན་འདྲ། ངས་ད་གི་དེབ་དཀར་ཟིག་ཁྲིད་ཆོག་ནོ་དེ་གི་སྒྲ་དེ་ཉོན་འདྲ། སྒྲ་དེ་གི་ནང་ན་གསལ་བོ་དེ་ངས་བཤད་ཆོག་ག་དེ་གང་གི་སྐབས་རེད། སྡེ་བཞི་ལྷུན་ཆགས་སྲིད་ཀྱི་གངས་རི་གངས་ཅན་དབུས་ན་མངོན་པར་མཐོ་ཟེར་གོ་ནོ་དེ་འདྲའི་སྐོར་གྱི་སྐབས་སུ་ད་བརྗོད་བྱ་སྡེ་བཞི་དེ་ད་བྲམ་ཟེ་གི་གནས་སྐབས་བཞི་འདི་ལ་སྦྱར་ནས་བཤད་ཡོད། བཤད་ཡོད། ད་ཆེ་བསྟན་ཉོ་ཨ། བསྟན་ཉོ། ད་འདི་གཞུང་གི་གང་ན་ཡོད་ནི་རེད་ཟེར་ན། འདི་གི་ད་གི་གཞུང་ལུགས་འདི་གང་ན་ཡོད་ནི་ཟེར་ན། གཞུང་ཉེར་སྦས་ཟེར་ནི་ཟིག་ཡོད་ནི་རེད། བྲམ་ཟེ་གི་གཞུང་ཟིག་ག་ད་གཞུང་ལུགས་གི་ནང་ན་ད་ཉེར་སྦས་ཟེར་ཏེ། དེ་ལ་ཉེར་གུས་ཟེར་ནི་ཀ་ཞབས་ཀྱུ་གུ་ས་བཞག་གུས། དེ་ལ་ཟེར་ཞོག་པ། དེ་རྒྱ་ཡིག་གི་奥义书ཟེར་གི་ནོ་དེ་རེད། རྒྱ་ཡིག་གི་奥义书ཟེར་ན་ཨ་ཆེ་འདི་ག་འདང་རྒྱག་ན་ཤེས་གི་མོ། གསང་བ་སྟོན་པའི་གཞུང་ལུགས་རེད་མོ། གསང་བ་སྟོན་པའི་གཞུང་ལུགས་རེད་མོ། གསང་བའི་གཞུང་ལུགས་རེད་མོ། ད་དེ་གི་ཉེར་སྦས་གི་སྦས་དེ་ཟེར་དོན་གི་རྒྱུ་མཚན་ར་དེ་རེད། ཉེར་སྦས་སམ་ཡང་ན་ཉེར་གུས་ཟེར་ནི་རེད། དེ་奥义书རྒྱ་སྐད་གི་奥义书འདིའི་ནང་ན་ད་བྲམ་ཟེ་གི་གནས་སྐབས་བཞི་བོ་དེ་ད་གསལ་བོ་ལས་བསྟན་ཆོག་གི། གསལ་བོ་ལས་བསྟན་ཆོག་གི། ད་འདི་ཡིན་རྒྱུ་བྲམ་ཟེ་རྣམ་དག་ཟིག་གི་མི་ཚེ་ལ་བརྒྱུད་དགོས་ནོ་གི་གོ་རིམ་བཞི་རེད། ད་གི་ཉེར་སྦས་ཟེར་གོ་ནོ་འདི་རིག་བྱེད་ཀྱི་གཞུང་ཟིག་རེད་མོ། རིག་བྱེད་ཀྱི་གཞུང་འདི་བྱུང་དུས་སྐབས་སུ་སྤྱི་ལོའི་སྔོན་གྱི་དུས་རབས་9 པ་ཙམ་ཟིག་ལ་བྱུང་ནི་ཡིན་ཟེར། ད་ཧ་ཅང་གི་སྔ་གི། ཟློས་གར་གྱི་གཞུང་མ་བྱུང་གོང་གི་གོང་རོལ་ལ། ཟློས་གར་གྱི་གཞུང་ཨ་ཆེ་ཆི་ཟེར། ཟློས་གར་གྱི་གཞུང་མ་ཟེར་གོ། ཟློས་གར་འཁྲབ་རྒྱུ་དེ་དག་དེ་ཟློས་གར་ཟེར་གོ་ནོ་དེ་ཨ་ཆེ་སྤྱི་ལོའི་སྔོན་གྱི་དུས་རབས་8 པ་ཟིག་ལ་ད་བྱུང་ཟིག་དེ་ཟེར་ནི་རེད་མོ། ད་དེའི་གི་གོང་རོལ་ལ་བྲམ་ཟེ་གི་གཞུང་ཉེར་གུས་འདི་དག་འདི་བྱུང་ད་གི། ད་གཞུང་ཉེར་གུས་འདི་ལ་ད་རིགས་འདྲ་མོ་མང་ང་ཡོད་ཟེར་ཞོག་རིགས་མང་ང་ཡོད་ཟེར་ན་ད་ཚན་པ་མང་ང་ཡོད་ནི་རེད་པ། ད་ཚན་པ་མང་བོ་ཡིན་ན་ད་དཔེ་ཆ་ཆེ་གི་ཆེ་གི་ཞོག་ན་ད། ཁི་ག་ཡང་ཁི་ཡན་ལག་108ཡོད་ཟེར་གི། ཁི་གཞུང་ཉེར་གུས་འདི་ལ་ཡང་ཡན་ལག་108ཡོད། ད་དཔེ་ཆ་མི་འདྲ་བ་ཟིག་གི་108ཡོད་དང་ནི་དོན་གྱི་108ཡོད་དང་ནི། ཡ་དེ་རེད། དེ་ནས་ད་གསོང་བོར་གྱུར་ཏེ་སྐབས་དབྱེ་བའོ་ཟེར་ཞོག་གི། གསོང་བོར་གྱུར་ཏེ་ཟེར་གོ་ནོ་ད་འཕགས་མ། འཕགས་མ་དང་ཁི་གི་འདི་གན་གཉིས་ཀ། མདོ་འཛིན་པ་དང་མདོ་འཛིན་པ་གི་ཆུང་མ་གཉིས་ཀ་རེད། འཕགས་མ་དང་ཇོ་བོ་གཉིས་ཀ་རེད། དེ་གཉིས་ཀ་ད་ཁི་གཉིས་ཀ་དེ་མོ་ད་ཨོ་ཁུ་བོ་ཡབ་ ནགས་ག་བུད་ཐ་ན་ད་ཁོ་ར་ནགས་ག་འགྱོ་རྒྱུ་ཟེར། སྤྲིན་གྱི་བཞོན་པ་བཞིན་དུ་ད་ནགས་ག་འགྱོ་རྒྱུ་ཟེར་ནས་སྤྲིན་གྱི་བཞོན་པ་གི་དོན་དག་ཟིག་ད་མར་ར་བྲིས་ལ། ཟློས་གར་གི་མགོ་འདི་ད་དེ་མོ་ཟིག་བྲིས་ལ་ཡོང་དང་། ད་ཟློས་གར་གི་མགོ་རྩོམ་པ་གི་གནས་སྐབས་དེ་དེ་མོ་ཟིག་རེད། ཟློས་གར་མཁན་ཁུ་གི་འཚོ་བ་དང་། ཟློས་གར་མཁན་པོ་ཁུ་གི་འཚོ་བ་དང་། ཁུ་གི་འཁྲབ་རྒྱུ་གི་ཟློས་གར་གི་གཞུང་གི་ནང་གི་ནང་དོན་ཟིག་གཉིས་ཀ་རིགས་འདྲ་ཟིག་ཡོད་ཀ། རིགས་འདྲ་དེ་གཉིས་ཀ་ཀྱ་གཅིག་ག་འདི་ག་གཅིག་བྱས་རེད། ད་དེ་གི་ད་ཟློས་གར་གི་འཁྲབ་ཚན་དེ་ད་དེར་ད་ཤེས་ནི་རེད། ད་འདི་གི་སྒྲིག་གཞི་འདི་ངོ་མ་བྱས་ན་ཡ་མཚན་པ་རེད་ཨ། སྒྲིག་གཞི་འདི་ངོ་མ་ཡ་མཚན་པ་རེད། ད་སོང་བར་གྱུར་ཏེ་སྐབས་དབྱེ་བའོ་ཟེར། གཉིས་ཀ་གར་སྟེགས་ཀྱི་སྟེང་ན་བུད་ཐལ། སྐབས་དབྱེ་བའོ་ཟེར་གོ་ནོ་འཁྲབ་ཚན་གྱི་བར་གྱི་དབྱེ་མཚམས་རེད་ཟེར་ནི་རེད། འཁྲབ་ཚན་གྱི་བར་གྱི་དབྱེ་མཚམས་རེད་ཟེར་ནི་རེད། ཡ། དེ་ནས་མ་ཟིག་ཧྲོ་དགོས་ད་གི་པ། མ་ཟིག་ཧྲོ།